འོ་ལགས་སོ། ངས་སྒྲུང་འདི་འགོ་ནས་མར་ཞུ་རྒྱུ་རྒྱག་གི་ཡིན་ད། ང་རང་ཚོ་མདོ་སྟོད་ཀྱི་མི་གཅིག་གིས་ད་སྒྲུང་དེ་དང་གཅིག་པ་བཟོ་ཅིག་སྙིང་ཉེ་ཆེ་བཟོ་ཞིག་འདུག་ཡིན་ན་ཆ་བས་ཨེ་ཡིན་བསམ་ས་འདྲ་ཞིག་འདུག་གང་ལྟར་དེའི་སྒྲུང་འདི་མོ་རང་རང་ལ་བྱུང་ཟེར་ལབ་ཀྱི་འདུག་སྒྲུང་ཟེར་ན་ད་དེ་དངོས་སུ་མོ་རང་ལ་བྱུང་ཟེར་ལབ་ཀྱི་འདུག་ཕལ་ཆེར་བྱུང་ཡག་གི་དུས་ཚོད་དེ་2018ཀྱི་ལོ་དུ་བ་བྱུང་ཟེར་ལབ་ཀྱི་འདུག་ག་སྐབས་དེ་དུས་ཙམ་ལ་ཡང་མོ་རང་གི་མོ་ཊ་ཅིག་འདྲ་ཞིག་ཉོས་པ་ཡིན་ལབ་ཀྱི་འདུག་མོ་ཊ་གཡོག་སང་དེ་འདྲ་ཅིག་འདྲ་ཞིག་ཉོས་བྱས་ཡ། དེ་དར་ལ་རྒྱུག་ཡག་བྱས་པ་ཡིན་ལབ་ཀྱི་འདུག་ག་སྐབས་དེ་དུས་ཙམ་ལ་ཡ་ད། ཆབ་མདོ་ནས་ཡིན་ཀྱོག་ཚོང་པ་དེ་ཚོ་ནག་ཆུ་ངོས་ཕྱོགས་ལ་སྐྱེལ་ཡག་དང་ནག་ཆུ་ནས་མར་ཡང་ཅ་ལག་དེ་འདྲ་སྐྱེལ་ཡག་ནས་མར་སྐྱེལ་ཡོང་ཨེ་འདྲས་བྱས་བྱས་ལ་ཡ་བསྡད་པ་ཡིན་ལབ་ཀྱི་འདུག་ཕལ་ཆེར་ཁོ་ཚོའི་ཕ་ཡུལ་ནས་ཡར་འགྲོ་བསྡད་དུས་ཙམ་ལ་ཡ་ནག་ཆུ་དང་དེའི་བར་དུ་ལ་ཡ་ཨ་ནི། རྟ་མགོ་29ཟེར་ཅིག་ད་དགོན་པ་དེ་འདྲ་རེད་པ། ལ་དེ་འདྲ་ཅིག་ཡོད་རེད་ལབ་ཀྱི་འདུག་བ། དེ་ག་པར་ཡིན་ན་ངས་ཧ་གོ་མ་སོང་། དེ་ཡིན་དུས་ཙམ་ལ་ཡ་ཨ་ནི་མོ་རང་ཕལ་ཆེར་ད་དེ་རིང་ཞོགས་ཀས་ཡར་ཐོན་ཕྱིན་པ་ན་དགོང་དག་ཕྱི་པོ་རབ་དེ་འདྲ་ལ་ནག་ཆུར་སླེབས་ཀྱི་ཡོད་འདྲ། ནག་ཆུར་སླེབས་ནས་ཨ་ནི་དོ་དགོང་ནག་ཆུར་དེ་སང་ཉིན་ཡང་ཞོགས་ཀས་དེ་མར་ལོག་ཕྱིན་འདྲ་འདུག་བ། མི་དེ་འདྲས་ད་འགྲུལ་པ་དེ་འདྲས་ཅིག་ཅ་ལག་དེ་འདྲས་བླུགས་ཡར་སྐྱེལ་ག་ཕྱིན་འདྲས་བྱས་པ་ཡིན་ས། དེ་ནི་དེ་ནས་ནག་ཆུ་ནས་མར་འགྲོ་བའི་ཉིན་ཀ་དེ་ཡང་མི་རག་མ་བྱུང་ལབ་ཀྱི་འདུག་མོ་རང་གཅིག་པོ་ཡིན་ལབ་ཀྱི་འདུག་བ། མར་ཁོ་རང་ཚོའི་ཕ་ཡུལ་ལ་འགྲོ་བསྡད་དུས་ཙམ་ལ་ཡ། ཨ་ནི་དེའི་དགོང་དག་དེ་མར་འགྲོ་བསྡད་དུས་ཙམ་ལ་ཡ། སྐབས་དེ་དུས་ཙམ་ལ་ཡ་དེ་བྱས་སོང་ལབ་ཀྱི་འདུག་བ། ཕལ་ཆེར་རྟ་མགོ་29ཡོད་ས་དེ་ལ་དེ་མར་རྒྱབ་འགྲོ་བའི་ཁ་ཐུག་ལ་ཡ་ཕལ་ཆེར་ཆུ་ཚོད་10པ་ཙམ་ཟིན་བཞག་ལབ་ཀྱི་འདུག་ཆུ་ཚོད་10པ་ཙམ་ཟིན་བཞག་དེ་ནས་ཅིག་མོ་རང་དེ་ནས་མར་འགྲོ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་མར་ཅིག་ད། ཐང་ལ་མ་སླེབས་ཙམ་ཞིག་རེད་པ། རི་མར་ཅིག་རྟ་མགོ་དེ་གྱ་དགོན་པ་དེ་གྱ་མར་རྒྱབ་ཚར་ཙམ་ཅིག་ལ་ཐུག་རབས་ཅིག་རེད་ཤག་ལབ་ཀྱི་འདུག་བ། དེ་འདྲས་ཅིག་ནས་མོ་རང་གི་མོ་ཊའི་སི་ཅིག་གི་ཁ་ཐུག་གི་ཤེལ་སྒོའི་ཁ་ཐུག་དེ་འདྲས་ཅིག་ནས་མར་བུད་མེད་དེ་འདྲས་ཅིག་གོས་ལོག་དམར་པོ་གོན་བསྡད་རྒྱུ་ཅིག་ཕྱིར་ཡོང་གི་འདུག་ལབ་ཀྱི་འདུག་བ། དང་པོ་བྱས་ན་ཅིག་ཕྱིར་ཡོང་བསྡད་པ་དེ་འདྲས་སྣང་བ་ཟེར་གང་ཡང་མ་བྱུང་ལབ་ཀྱི་འདུག་ཅིག་ད་འགྱིག་ཤོག་དེ་འདྲས་ཅིག་ལྷགས་པས་འཁྱེར་བྱས་ལ་མིག་གིས་མཐོང་ཆོག་འདྲ་པོ་དེ་འདྲས་ཅིག་ལ་ཡ་ཨེ་འདྲས་རེ་བྱུང་མེད་འགྲོ་བསམ་ས་འདྲ་པོ་ཅིག་བྱུང་སོང་ལབ་ཀྱི་འདུག་བ། དེ་འདྲས་ཅིག་ལ་ཡ་དངོས་སུ་དེ་ནས་བུད་མེད་དེ་འདྲས་ཅིག་སྐྲ་མར་གློད་བསྡད་རྒྱུ་དེ་འདྲས་ཅིག་ད་གོས་ལོག་དམར་པོ་གོན་བསྡད་རྒྱུ་ཕལ་ཆེར་རྐང་པ་མེད་པ་འདྲ་ལབ་ཀྱི་འདུག་རྐང་པ་མཐོང་ཡ་མི་འདུག་ལབ་ཀྱི་འདུག་བ། དེ་འདྲས་ཅིག་ཕྱིར་ཡོང་གི་འདུག་ད་ཕྱིར་ཡོང་ཙང་ལ་ཡ་ད་ཅིག་ཕྱི་ཕྱོགས་ཀྱི་གདོང་ཞེད་སྣང་ཚ་པོ་དེ་འདྲས་ཅིག་འཇིགས་པ་དེ་འདྲས་ཅིག་ད་རྩ་བ་ཉིད་ནས་དེ་འདྲས་སྐུལ་འདྲས་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཡིན་ན་ལས་ད་བུད་མེད་དེ་ཨ་ནི་ཅིག་ག་རེ་ཟེར་ན་མར་མར་ཡོང་བསྡད་དུས་ཙང་ལ་ཡ་ཨ་ནི་ཅིག་ད་དེ་འཇིགས་པ་འདྲ་པོ་ཅིག་ཞེད་སྣང་ཚ་པོ་འདྲ་ཅིག་སྐུལ་མ་ཡོང་བསམ་སེམས་ནང་ལ་ཡ་དོགས་པ་འདྲ་པོ་ཅིག་དེ་འདྲས་ཅིག་བྱུང་དུས་ཡིན་ན་ལས་ད་བུ་མོ་དེ་འཇིགས་པ་དེ་འདྲས་ཅིག་གང་ཡང་སྐུལ་མ་བྱུང་ཟེར་ལབ་ཀྱི་འདུག་བ། དེ་ནས་ཕར་མར་བབས་ཚར་ནས་ཕལ་ཆེར་གྲོང་ཚོ་དེ་འདྲས་ཞིག་མཐོང་ཡག་འདུག་ཟེར་ལབ་ཀྱི་འདུག་མིག་གིས་བལྟས་དུས་ཙང་ལ་ཡ་གྲོང་ཚོ་ཐག་ཉེ་པོ་འདྲ་པོ་ཅིག་ཨེ་འདྲས་ཞིག་མཐོང་ཡག་འདུག་དེ་ནས་ཅིག་སྐབས་དེ་དུས་ཙང་ད་སེམས་ཀྱི་ནང་ལ་ཞེད་ཡག་ད་ཞེད་ཅིག་ད་ཅིག་ཁ་འདོན་འདྲ་པོ་ཅིག་བྱས་བསམ་བསམ་རོགས་བསམ་སོང་དུས་ད་དཔེ་དངངས་སྐྲག་འདྲ་པོ་ལངས་བྱས་ལ་ཡ། སྐབས་དེ་དུས་ཙམ་ལ་ཡ་དེ་ནས་ཅིག་ཁ་འདོན་དེ་འདྲས་བཏང་ཡག་རྩ་བ་ཉིད་ནས་བྱུང་མ་སོང་ཟེར་ལབ་ཀྱི་འདུག་བ། དེ་འདྲས་ཅིག་བྱས་བྱུང་མ་སོང་ཟེར། དེ་འདྲས་ཅིག་ལ་ཡ་ད་ཕར་བསྡད་དུས་ཙམ་ལ་ཡ་གྲོང་ཚོ་ཅིག་ཐག་ཉེ་པོ་ཞེ་པོ་ཅིག་མཐོང་གི་ལབ་ཀྱི་འདུག་གློག་ཁྲ་ལམ་མེ་བསྡད་དུས་ཀྱི་འདྲ་པོ་ཅིག་མཐོང་གི་འདུག་དེ་འདྲས་ཅིག་ལ་ཡ་ད་མོ་ཊ་ཐོབ་རྒྱག་ཁ་རྒྱག་ལ་ཡ་ཨ་ནི་མེ་ཤི་སོང་ཟེར་ལབ་ཀྱི་འདུག་མོ་ཊ་མེ་ཤི་སོང་ཟེར། དེ་ནས་ཅིག་ད་དེ་ནས་མེ་སྤར་ཐབས་དེ་འདྲ་རྩ་བ་ཉིད་ནས་མི་འདུག་ཟེར་ལབ་ཀྱི་འདུག་བ། དེ་ནས་ད་ཕལ་ཆེར་བརྒྱ་ཆ་100ཐམ་པ་ད་དོ་དགོང་ད་སྲོག་འདྲ་པོ་ཅིག་ཤོར་ས་རེད་ཤག་བསམ་བསམ་གི་སེམས་ནང་ལ་ཡ་བསམ་བློ་དེ་འདྲས་ཅིག་འཁོར་བྱུང་ཟེར་བྱས་བྱས་ལབ་སོང་བ། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་ཅིག་ག་ལེ་ག་ལེ་བྱས་བྱས་ལ་ཡ་ཨ་ནི་མར་མོ་ཊ་ནས་བབས་དུས་གཡས་གཡོན་དུ་ཕར་བལྟས་དུས་ཙམ་ལ་ཡ་གང་ཡང་མཐོང་ཡ་མི་འདུག་ཟེར་ལབ་སོང་། དེ་ནས་ཕལ་ཆེར་གྲོང་ཚོ་དེ་བར་དུ་ལ་ཡ་ཅིག་རྒྱུག་ཕྱིན་པ་ཡིན་ལབ་སོང་། རྒྱུག་ཕྱིན་དུས་ཙམ་ལ་ཡ་ཨ་ནི་གྲོང་ཚོ་བར་དུ་ཕར་རྒྱུག་འགྲོ་དུས་ཙམ་ལ་ཡ་ཅིག་གྲོང་ཚོ་དེ་ཡ་ཕལ་ཆེར་ཆུ་ཚོད་ཕྱེད་ཀ་གཡས་གཡོན་འདྲ་པོ་ཕྱིན་པ་དུས་གྲོང་ཚོ་དེ་རྩ་བ་ཉིད་ནས་སླེབས་ཀྱི་མི་འདུག་ལབ་སོང་། ད་འཁྲུལ་སྣང་འདྲ་པོ་ཞིག་སྤྲད་བཞག་ཡོད་པ་འདྲ། ཨ་ནི་གྲོང་ཚོ་དེ་བཅས་སླེབས་ཀྱི་མི་འདུག་ལབ་སོང་། དེ་ནས་ད་ཚུར་རྒྱུག་ཡོང་པ་ཡིན་ལབ་སོང་། ཡང་རང་འཇགས་མོ་ཊའི་ཞོར་ལ་མོ་ཊའི་ཞོར་ལ་མོ་ཡིན་ན་བོད་ཡིག་བརྒྱུད་དེ་རྐུན་མ་མང་པོ་ཡོད་ལབ་སོང་བ། ཨ་ནི་མོ་ཊ་གླ་ཡོད་རེད་ཟེར། ད་འཁོར་ལོ་དེ་འདྲའི་གླ་ན་ལས་གྱོང་རག་ཚར་སོང་བ། དེ་ནས་ཅིག་ད་ཕ་གིར་འདུག་བལྟས་དུས་ཙམ་ལ་ཡ་ཕལ་ཆེར་ཕ་གིའི་གྲོང་ཚོ་དེ་ཡ་སྐར་མ་15ཙམ་ལ་སླེབས་པ་བསམ་བསམ་འདྲ་ཞིག་འདུག་ལབ་འདུག་བ། མོ་རང་གི་ཚོད་དཔག་འདྲ་པོ་ཞིག་ན་ཆུ་ཚོད་ཕྱེད་ཀ་ཡན་འདྲ་པོ་ཕྱིན་པ་དུས་དེ་སླེབས་མ་སོང་ཟེར་ལབ་འདུག་བ། གྲོང་ཚོ་དེ་ཡ། སླེབས་མ་སོང་། སླེབས་ཡག་མི་འདུག་ལབ་འདུག་བ། དེ་ནས་སྐབས་དེ་དུས་ཙམ་ལ་ཡ་ཚུར་ཡོང་པ་ཡིན་ཟེར། རང་འཇགས་ཚུར་ཡོང་རྗེས་ལ་ཡ་ཨ་ནི་ཕར་ཅིག་རྒྱབ་ལོགས་ལ་གྲོང་ཚོ་དེ་བལྟས་དུས་ཙམ་ལ་ཡ་དངོས་གནས་དྲང་གནས་ཀྱི་ཐག་ཉེ་པོ་ཞེ་པོ་ཅིག་ལ་ཡོད་བསྡད་པ་འདྲ་པོ་ཅིག་འདུག་དུས་ཡིན་ནའི་ལས་ཐག་ཉེ་པོ་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ཟེར། ད་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་པ་དུས་སླེབས་མ་སོང་ཟེར། ད་སླེབས་གྲབས་མི་འདུག་ཟེར། ཚུར་ལྟག་ལོག་རྒྱབ་ལོག་ཡོང་མོ་ཊའི་ཞོར་ལ་ཡོང་པ་ཡིན་ལབ་འདུག་བ། ད་མོ་ཊའི་ཤེལ་ཏོག་འདྲ་པོ་དེ་གྱད་དེ་འབག་གི་ཡོད་པ་འདྲ། ཤེལ་ཏོག་དེ་གྱད་དེ་འབག་བྱས་བཞག་ཡོད་པ་འདྲ། དེ་འདྲ་ཅིག་ལ་ཡ་ད་ཡང་མོ་ཊའི་མདུན་དེ་ཡ་ཚུར་སླེབས་ཡོང་དུས་ཙམ་ལ་མོ་ཊའི་མདུན་དེ་ལ་ཡ་ད་སྐྱེ་དམན་དེ་ཡང་ཕིར་བྱས་བསྡད་ཤག་ལབ་ཀྱི་འདུག་བ། བར་མཚམས་ལ་རྐང་པ་དང་དེ་འདྲས་ས་ལ་ད་རྐང་པ་མེད་པ་འདྲ་མེད་པ་འདྲ་པོ་ཞིག་རེད་ཤག་ལབ་ཀྱི་འདུག་དེ་ནི་བར་སྣང་ལ་དེ་འདྲས་འདྲ་པོ་ཞིག་ཕིར་བྱས་བསྡད་ཀྱི་འདུག་ཟེར་བྱས། ཨ་ནི་ཅིག་ད་མོ་རང་གི་བསམ་བློ་ཡ་ཅིག་མོ་ཊའི་ཤེལ་སྒོ་དེ་ཐོག་པ་ཡ་ཁ་བཏགས་དམར་པོ་རུ་དེ་འདྲ་ཞིག་འགྲོ་མེད་འགྲོ་བསམ་ས་ལྷགས་པ་བརྒྱབ་བྱས་དེ་འཁྱེར་མེད་འགྲོ་བསམ་བྱས་ཡག་པོ་བྱས་བསྡད་དུས་ཙམ་ལ་ཡ་མི་རང་རེད་ཤག་ཟེར་བྱས་ལབ་དགོས། མི་རང་རེད་ཤག་ད་དེ་རྦད་དེ་ཞེ་པོ་ཅིག་འཁྱེར་བསྡད་ཀྱི་འདུག་ལྷགས་པས། ལྷགས་པས་ཟེར་ན་ཅིག་ཕིར་ ཅིག་ཐག་པས་འཁྱེར་བསྡད་པ་ནང་བཞིན་གྱི་གཡུག་གཡུག་འདྲ་བོ་ཞེ་པོ་ཞིག་བཏང་གི་འདུག་ལབ་འདུག་བ། དེ་འདྲས་ཅིག་ལ་ཡ་ད་རྦད་དེ་ཞེད་བྱས་ཨ་རོ་ཁོ་བསྟན་མ་སོང་ལབ་ཀྱི་འདུག་ད་མོ་ཊའི་ནང་ལོགས་འཛུལ་བ་ལས་དེ་ཕ་གིའི་ཞོག་ཐུབ་པ་འདྲ་བོ་ཅིག་ད་སླེབས་བསྡད་དུས་ཙང་ལ་ཡ་ཕལ་ཆེར་ད་ང་རེ་བ་བསྡད་མ་སོང་། ད་དོ་དགོང་ཁོ་ད་སྤྱིར་བཏང་སྲོག་ཤོར་གྱི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲས་ཀྱི་བསམ་བློ་ཅིག་འཁོར་སོང་ཟེར་ལབ་ཀྱི་འདུག་བ། ད་དོ་དགོང་དེའི་སྒང་དེ་རོགས་པ་བྱས་མ་རག་བྱས་དེ་རླུང་རྟ་འདྲ་བོ་ཅིག་ཞེ་པོ་ཅིག་ཆགས་ཡོད་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲས་ཅིག་བྱུང་སོང་ལབ་ཀྱི་འདུག་དེ་ནས་སྐབས་དེ་དུས་ཙང་ལ་ཡ་དེ་འདྲས་ཅིག་ལ་ད་དུང་ལས་ཕ་གིར་བསྡད་བསྡད་ཤག་ཟེར་ནས་མོ་རང་གི་ཁ་ནས་མ་ཎི་འདྲ་བོ་ཞིག་དང་སྐྱབས་འགྲོ་དེ་འདྲས་ཞིག་བཏང་པ་ཡིན་ལབ་ཀྱི་འདུག་སྐྱབས་འགྲོ་དེ་འདྲས་ཞིག་བཏང་བྱས་དེ་ནས་ཁོ་རང་ཚོའི་ཕ་ཡུལ་གྱི་བླ་མ་ཞིག་ཡོད་ལབ་ཀྱི་འདུག་བླ་མ་དེ་ཨ་ནི་སྒོམ་བྱས་ལ་ཡ་ཨ་འདྲས་འདྲ་བོ་བསྡད་པས་དེ་ནི་གལ་མེད་པ་འདྲ་བོ་ཞིག་གྱུར་སོང་ཟེར། དེ་འདྲས་ཅིག་ལ་ད་ཡིན་ནའི་མོ་ཊ་ཅིག་ཡོང་གི་འདུག་ས། མོ་ཊ་ཤོག་དྲིལ་དེ་འདྲ་ཅིག་ཡོང་གི་འདུག་ས། ཤོག་དྲིལ་དེ་འདྲ་ཅིག་ཡོང་བྱས་ལ་ཡ་སྐབས་དེ་དུས་ཙང་ལ་ཡ་ད་དེ་ཅིག་བཀག་པ་ཡིན་ལབ་འདུག་བ། དེ་ཅིག་བཀག་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙང་ལ་ཡ་དེ་མོ་ཊ་དེ་ནང་ལ་ཡ་མི་གསུམ་འདུག་ས། མི་གསུམ་འདུག་མི་གསུམ་དེ་ཁོང་ཚོ་ནག་ཆུ་ནས་མར་ཡོང་པའི་ཆབ་མདོ་འགྲོ་མཁན་ཡིན་ཤག་ཆབ་མདོ་དུ་བ་རེད་ཤག་ཟེར་བ། ཆབ་མདོ་བས་མ་སླེབས་ཤག་ད་ག་འདང་གྲོང་ཚོ་གཅིག་གང་རེད་ཤག་ས། དེ་ནས་སྐབས་དེ་དུས་ཙང་ལ་ཡ། གང་ལྟར་དེའི་དགོང་དག་དེ་ས་ཚོད་ཞེ་པོ་དེ་འདྲ་ཅིག་གས་ཐིག་གི་མི་འདུག་ས། མོ་རང་རྦད་ད་ཞེད་སྣང་གི་འཁྲུལ་བའི་བཟོ་བྱེད་ཅིག་དེ་འདྲ་ཅིག་ལ་ད་མི་དེ་གས་མོ་ཊ་བཀག་ནས་ཨ་ནི་ཅིག་སེམས་ཀྱི་ནང་ལོགས་ལ་དངངས་སྐྲག་འདྲ་བོ་དེ་སླེབས་བྱུང་ཕྱིན་ཟེར་བ། དེ་ནི་འདྲ་ཅིག་ལ་ཡ་ད་ག་རེ་བྱས་སོང་ཟེར་གི་ཟེར་བ། ཨ་ནི་ང་ད་ལྟ་ད་ག་རེ་ཡིན་ན་གདོན་འདྲེ་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་། དེ་ནི་བུད་མེད་ཅིག་གིས་ངའི་མོ་ཊའི་འགྲམ་འདྲ་ཕེབས་ཡོང་གི་འདུག་དེ་མོ་ཊའི་མདུན་ནས་མར་ཕེབས་འགྲོ་གི་ཡོད་པ་སོགས་ཞོར་ལ་ཕེབས་ཡོང་གི་སོགས་དེ་འདྲས་བྱས་བྱས་ལ་ཡ། དེ་ནི་དེ་ནས་ང་དེ་སླེབས་དུས་ཙམ་ལ་ཡ་མོ་ཊ་མེ་ཤི་བྱས་ལ་ཡ་ལྕེ་སྤར་རོགས་བྱེད་སྤར་ཐུབ་ཀྱི་མི་འདུག་ཕ་གིའི་གྲོང་ཚོ་ཞིག་འདུག་གྲོང་ཚོ་ཕ་གིར་ཕྱིན་པས་ནི་སླེབས་ཡག་ཅིག་མི་འདུག་ཕ་གིའི་རྒྱུད་ལ་སླེབས་ཡག་ཅིག་མི་འདུག་ཟེར་ན་ཕ་གིར་སླེབས་ཀྱི་མ་རེད་ཟེར་ཟེར་བ། ཕ་གི་ཐག་རིང་པོ་ཞེ་པོ་ཡོད་རེད་ཟེར་གྱི་ལབ་དགོས་ས། དེ་ནས་ཕར་བལྟས་དུས་ཐག་ཉེ་མདོག་ཁ་པོ་རེད་ལ་ཡ་ཐག་རིང་པོ་ཞེ་པོ་ཡོད་རེད། ཕ་གིར་སྤྱིར་བཏང་རང་མོ་ཊ་ཕྱིན་པ་ན་མོ་ཊ་རང་ཕྱིན་ན་ལས་ཆུ་ཚོད་1་ཙམ་འགྲོ་གི་རེད་ཅེས་ཅེས་ཨེ་འདྲས་ལབ་དགོས་ས། ད་ཐག་རིང་པོ་ཟེར་ཐག་ཉེ་པོ་གང་ཡོད་མ་རེད། ཕར་བལྟས་དུས་ནས་ཐག་རིང་པོ་མི་འདུག་ག་ཅེས་ཅེས་ལབ་དགོས་ས། མོ་རང་བལྟས་དུས་ཐག་ཉེ་པོ་ཉེ་མདོག་ཁ་པོ་ཞིག་མཐོང་གི་ཟེར་བ། ད་ཞེད་བསྡད་པ་རེད་བ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད། ག་ལེ་ག་ལེ་བྱས་བྱས་ལ་ཡ་དེ་ནི་མོ་རང་ཅིག་ད་ཅིག་དུ་བ་གོས་ཐུང་གི་དུ་བ་ནས་འཁྱག་ཉེ་འདྲ་བོ་ཅིག་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་བ། དེ་འདྲ་ཅིག་ལ་མར་ཅིག་བལྟས་སོང་གོས་ཐུང་ནང་གཅིན་པ་བཏང་ཤག་ཟེར་ལབ་ཀྱི་འདུག་བ། གཅིན་པ་ཤོར་ཤག་ལབ་ཀྱི་འདུག་ད་མོ་རང་ཞེད་བྱས་དངངས་སྐྲག་ལངས་བྱས་ལ་ཡ་གོས་ཐུང་མདུན་དེ་གས་རྦད་དེ་བརླག་རྐྱང་རེད་ཤག་ལབ་ཀྱི་འདུག་བ། གཅིན་པ་བཏང་བྱས་ལ་ཡ་གོས་ཐུང་ནང་ཕལ་ཆེར་དེ་འདྲས་ཀྱི་ཅིག་དངངས་སྐྲག་འདྲ་བོ་ཅིག་བྱུང་ལབ་ཀྱི་འདུག་དེ་ནས་ད་ག་རེ་བྱས་ན་ཟེར། ངའི་མོ་ཊ་ཅིག་བཟོ་ཐབས་འདྲ་མོ་རང་ནི་བཟོ་ཤེས་ཀྱི་མེད་ལབ་ཀྱི་འདུག་མོ་ཊ་དེ་ནས་ཅིག་ངའི་མོ་ཊ་བཟོ་ཐབས་འདྲ་བོ་དེ་འདྲ་ཅིག་ཡོད་ན་མེད་ན་འདྲ་བོ་ཞིག་དུས་ད་མོ་ཊ་ཕུ་ཚུགས་མ་ཚུགས་ལས་བཟོ་ཤེས་ཀྱི་མེད་ཞེས་བྱས་ལབ་ཀྱི་ཟེར་བ། དེ་ནས་ནས་མི་ཅིག་མར་བབས་འོང་བྱས་ལ་ཡ་ལྡེ་མིག་ཁྱེར་ཤོག་ད་ག་པར་ཡོད་ལབ་བྱས་མེ་སྤར་སོང་། མེ་སྤར་སོང་ལབ་ཀྱང་ད་མི་དེ་གས་སླེབས་ཙང་ཡ། ཨ་ནི་སྐུ་ཁྱེད་རང་ཚོ་ང་ཚོ་ད་མཉམ་དུ་ཁྱེད་རང་ཚོ་གྲོང་ཚོ་བར་དུ་མཉམ་དུ་ཁྲིད་རོགས་བྱེད་ཟེར་བྱས་ལབ་ཡིན་ས། ཕལ་ཆེར་མི་དེ་ཚོ་ད་ངོ་ཤེས་ཀྱི་མི་འདུག་ས། མཐོང་མྱོང་མི་འདུག་ཟེར་ལབ་འདུག་བ། དེ་ནི་ཁྱེད་རང་ཚོའི་གྲོང་ཚོ་བར་དུ་དེ་འདྲས་ཁྲིད་རོགས་བྱེད་ཟེར་བྱས་ལབ་དུས་ཙང་ད་རང་ས་ཆ་དེའི་རྒྱུད་ལ་ད་དེ་ལོའི་ཁོ་ར་མ་དེའི་རྒྱུད་ལ་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད་ལབ་དགོས་ས་རེད་བ། དེའི་རྒྱུད་ཞེད་སྣང་ཚ་པོ་ཞེ་པོ་དེའི་རྒྱུད་ལ་རྟག་པར་ཞིག་འདྲས་ད་ཐུག་གི་ཟེར་བྱས་ལ་ཡ་ལབ་ཀྱི་ཡོད་རེད། འདྲ་མ་འདྲ་ཐུག་གི་ལབ་ཀྱི་ཡོད་རེད། ད་མི་ལ་ཅིག་སྐྱོན་ཆེན་པོ་བྱུང་གི་འདུག་དེ་འདྲས་ད་བྱས་ཡ་འདྲ་པོ་ཅིག་གང་ཡོད་མ་དུས་དེ་འདྲས་ཐུག་གི་ཟེར་བྱས་ལ་ཡ་མི་མང་པོ་དེ་འདྲས་བྱུང་པ་རེད་ཟེར་བྱས་ལབ་ཀྱི་ཡོད་རེད་ས། དེ་ནས་གཟི་བརྗིད་དེ་ཞེས་ཡོ་རོབ་སྐྱེ་དགོས་ར། དེ་ཡིན་དུས་ཙམ་ལ་ཡ་ཨ་ནི་སྐུ་ཞིག་ང་ཁྱེད་ཚོའི་གྲོང་ཚོ་བར་དུ་ལ་ཡ་མཉམ་དུ་འགྲོ་གི་ཡིན་ཟེར་ན་ང་ཁྱེད་ཚོའི་གྲོང་ཚོ་དོ་དགོང་བསྡད་ཀྱི་ཡིན་འདྲ་བ་ཞིག་ལབ། དེ་ནས་དེ་བྱས་ན་ད་དངངས་སྐྲག་གི་ས་ད་ས་ཚོད་རྩ་བ་ཉིད་ནས་ཐིག་གི་མི་འདུག་ཟེར་ལབ་ཀྱི་འདུག་བ། དེ་ནས་སྐབས་དེ་དུས་ཙམ་ད་ཁོ་ཚོའི་མཉམ་དུ་ཕྱིན་རྗེས་ལ་ཡ་ཁོ་ཚོ་སྐུ་མཁྱེན་ཁྱེད་རང་ཚོ་ངའི་རྒྱབ་ལོགས་འོང་རོགས་བྱེད། ང་མདུན་ནས་འགྲོ་གི་ཡིན་ལབ་དུས་ཨ་ནི་ཁོ་ཚོ་ཅིག་ཞོར་འདྲ་དེ་གི་རང་གི་རྒྱབ་ལོགས་ལ་ང་ཚོ་ཡོང་ན་ཐེ་ལེ་ཨར་བཏིང་གི་མ་རེད་ཟེར། ལམ་ཁ་ད་མང་ཆེ་དོ་ལུགས་སུ་འདྲ་ཡིན་འདྲ། ཐེ་ལེ་ཨར་བཏིང་གི་མ་རེད་ཟེར། ང་ཚོས་མདུན་ལ་ག་ལེ་ག་ལེ་ཕྱིན་དགོས། རང་རྒྱབ་ལོགས་ལ་ཤོག་ཨ་ཟེར་བྱས་ལབ་ཀྱི་ཟེར་བ། ཨ་ནི་འོང་ལབ་བྱས་ད་ཁོང་ཚོ་ད་འཇར་པོ་རེད་ཅིག་འགྲོ་ཁ་བྱེད་པ་དེ་ཁོང་ཚོ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ས། ཁོང་ཚོས་ག་ལེ་ག་ལེ་ཕྱིན་དགོས་ལབ་དུས་ད་མོ་རང་མོ་ཊའི་སྣུམ་རྒྱབ་ཅིག་རྐང་པའི་མཐིལ་ལ་ས་ན་བཏང་གི་འདུག་ཟེར་ལབ་ཀྱི་འདུག་བ། ཁོང་ཚོ་གཅིག་སྔོན་ལ་ཤོར་བྱས་ལ་ཡ་ཕྱིན། ཨ་ནི་གཞུག་མ་ཟིན་པ་འདྲ་པོ་ཅིག་བྱས་མ་ཡོང་བསམ་སེམས་ཀྱི་ནང་ལ་ཡ་དོགས་པ་འདྲ་པོ་དེ་འདྲ་འདྲ་པོ་བྱུང་ཟེར་ལབ་ཀྱི་འདུག་དེ་ནས་སྐབས་དེ་དུས་ཙམ་ལ་ཡ་དེ་ནས་ཕྱིན་དང་མ་ཕྱིན་མེད་ཕྱིན་པ་ཡིན་ལབ་ཀྱི་འདུག་ཕལ་ཆེར་ཆུ་ཚོད་2་ཀྱི་གཡས་གཡོན་འདྲ་པོ་ཅིག་དེ་འདྲས་ཅིག་ཕྱིན་པ་ཡིན་ཟེར་ལབ་ཀྱི་འདུག་དེ་འདྲས་ཕྱིན་དུས་ཙམ་དེ་ནི་ཁོང་ཚོའི་གྲོང་ཚོ་དེ་སླེབས་སོང་ལབ་ཀྱི་འདུག་བ། གྲོང་ཚོ་དེ་སླེབས་དུས་ཙམ་གྲོང་ཚོ་དེ་དངོས་གནས་བྱས་ན་མོ་རང་གིས་དེའི་རྒྱུད་ལ་རྒྱུས་ཡོད་འདྲ་པོ་ཞིག་འདུག་དེའི་དགོང་དག་ས་ཚོད་བཅད་ཐིག་མི་འདུག་རྦད་དེ་མི་ཆོས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེའི་དགོང་དག་དེ་ཡ་ཨ་ནི་ཁོང་ཚོའི་གྲོང་ཚོ་དེ་བསྡད་པ་ཡིན་ཟེར་ལབ་ས། དེ་བསྡད་དུས་ཙམ་ཡ་ད་གང་ལྟར་མོ་རང་ཚོའི་ཁོང་ཚོའི་ས་ཆ་ག་པར་ལོག་མཁན་ཡིན་པ་ད་ཨེ་འདྲས་གས་དྲིས་ཀྱི་མི་འདུག་ས། དེ་ནས་མོ་རང་གིས་ལས་ང་ས་ཆ་དེར་འགྲོ་མཁན་ཡིན་ཟེར་གས་མ་ལབ་འདྲ། ཨ་ནི་དོ་དགོང་སྡོད་ཟེར། ད་ཁོང་ཚོའི་བསམ་ལ་ཡ་མི་གའི་ཆབ་མདོ་ད་པའི་ཏིས་ཆུའི་རང་ལ་འགྲོ་མཁན་རེད་བསམ་འདུག་བ། མོ་རང་ཏིས་ཆུའི་རང་ལ་རྦད་སླེབས་ཀྱི་མེད་འདྲ། ནང་ཐག་ཉེ་པོ་རབ་ཕྱིན་འདྲ། དེ་ནས་དོ་དགོང་དེ་དོ་དགོང་དེ་ཁོང་ཚོ་ས་དེ་གནས་ཚང་འདྲ་པོ་ཞིག་གཡར་བྱས་བསྡད་ནས་སང་ཉིན་ཞོགས་ཀས་དེ་ཡ་ཨ་ནི་ཡར་ལངས་བྱས་ལ་ཡ་སྔ་པོ་རབ་ཞིག་ལངས་བྱས་ལ་ཡ་དེ་ཚེ་མོ་ཊའི་མེ་རེད་པ། སང་ཉིན་དེ་ལས་བསམ་རྒྱུ་དྲན་རྒྱུ་ཟེར་གྱི་མི་འདུག་ལབ་ཀྱི་འདུག་བ། ཨ་ནི་གོས་ཐུང་བས་སྐམ་མི་འདུག་ས། གོས་ཐུང་ནང་ལོགས་གཅིན་པ་བཏང་ཞིག་རྒྱུ་ཆོག་མ་རེད། ད་དེ་སྐམ་མི་འདུག་ས། དེ་ནི་ཅིག་དྲི་མ་ངན་པ་ར་ཞིག་ཁ་གི་འདུག་ས། དེ་ནི་ཡར་མོ་ཊ་རེ་དེ་བཏང་བྱས་ཕྱིན་པས་ནི། དེ་ནས་མར་མོ་རང་གི་ཕ་ཡུལ་ལ་མར་སླེབས་ཙང་ལ་ཨ་ནི་དྲན་ཤེས་དེ་ཚུར་ལེན་དགོས་ཟེར་བ། ཨ་ནི་མདང་དགོང་བསྡད་ས་ནས་མོ་རང་གི་ཕ་ཡུལ་བར་དུ་ཆུ་ཚོད་ཕྱེད་ཀ་ལས་འགྲོ་དགོས་ཀྱི་མི་འདུག་ཟེར་ལབ་རེད། ད་དེ་ནས་གཞི་ནས་མདང་དགོང་བསྡད་སའི་ཨ་ནི་གྲོང་ཚོ་དེ་ག་རེ་ཡིན་མིན་གཞི་ནས་ཧ་གོ་སོང་། གྲོང་ཚོ་དེ་བསྡད་ས་དེ་གས་དེ་ཕལ་ཆེར་མི་དེ་གས་དེ་མདང་དགོང་རྦད་དེ་ད་མོ་རང་དངངས་སྐྲག་འདྲ་པོ་བྱུང་རྗེས་ལ་ཡ་ཅིག་ད་དེ་འདྲས་ཀྱི་འཁྲུལ་སྣང་འདྲ་པོ་ཞེ་པོ་བྱུང་པ་འདྲ། ཨ་ནི་ཡ་ཅིག་ད་མི་དེ་གས་དེ་ལས་ཨ་ནི་ཅིག་བཤད་ཡག་དེ་འདྲ་ཅིག་མི་འདུག་ཟེར་ཅིག་ལབ་ཀྱི་འདུག་བ། དེ་ནི་གང་ལྟར་མདང་དགོང་གྲོང་ཚོ་དེ་ནས་མར་ཁ་ཐུག་ལོན་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཡ་ཨ་ནི་མོ་རང་གི་བསྡད་སའི་གྲོང་ཚོ་དེ་སླེབས་ཀྱི་འདུག་ལབ་ཀྱི་འདུག་བ། ད་མོ་རང་ལ་ཡ་གྲོང་ཚོ་ག་པར་སླེབས་མི་དེ་འདྲས་ཀྱི་ཚོར་བ་དེ་འདྲས་མི་འདུག་ལ་བཤད་ཡག་དེ་འདྲས་རྩ་བ་ཉིད་ནས་མི་འདུག་ཟེར་ཅིག་ཨོ་འདུག་ཟེར་ལབ་ཡག་བྱ། དེ་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་མོ་རང་མི་གའི་སླེབས་ནས་དེ་ནས་ཅིག་མོ་རང་གི་ཅིག་རྩ་བའི་བླ་མ་འདྲ་པོ་ཞིག་ཡོད་འདྲ། རྩ་བའི་བླ་མ་འདྲ་པོ་བྱས་རྗེས་ལ་ཡ་དེ་ནས་སྐབས་དེ་དུས་མི་གའི་སླེབས་ནས་ཅིག་གོས་ལོག་འདྲ་པོ་དེ་གས་དེ་བྱས་རྗེས་ལ་ཡ་ཨ་ནི་མོ་རང་གི་རྩ་བའི་བླ་མ་དེ་སྐུ་མདུན་ལ་ཕྱིན་པ་ཡིན་ལབ་ཀྱི་འདུག་སྐུ་མདུན་ཕྱིན་དུས་ཙམ་ལ་ཡ་བླ་ཁྱེར་ཤག་ཟེར་ཅིག་ལབ་དགོས་ས། ད་བླ་འགུག་ཚུར་འགུག་བྱེད་ཡ་བྱས། ཨ་ནི་མོ་རང་དེ་འདྲའི་འདྲ་པོ་ཐུག་སོང་དུས་ཙམ་ལ་ཡ་ད་དེ་ཅིག་དེ་འདྲའི་འདྲ་པོ་རེད་ལབ་དགོས་ཟེར་བ། ཅིག་གཞི་བདག་དེ་འདྲ་རེད་བ། གཞི་བདག་ཟེར་ན་ད་ཅིག་མི་མེད་ལུང་པ་ས་ཆ་སྟོང་པ་དེ་འདྲའི་ནང་ལོགས་ལ་ཡ་འཁྱམས་བསྡད་རྒྱུ་དེ་འདྲ་ད་ཅིག་འདྲེ་རེད་བ། ཨ་ནི་འོ་དེ་འདྲའི་འཁྱམས་བསྡད་རྒྱུ་དེ་འདྲ་བྱས། དེ་ནི་རང་ལ་ཡ་རླུང་རྟ་འདྲ་པོ་དེ་ཨོ་ཙི་འདུག་ཟེར་བྱས། ད་རླུང་རྟ་འདྲ་པོ་དེ་ཨོ་ཙི་འདུག་ཡིན་ན་ལས་ད་རང་ལ་ཡ་འཇིགས་པ་ཆེན་པོ་དེ་འདྲ་ཅིག་སྐྱེ་བསྡད་མ་ཐུབ་པ་རེད་མི་ཆོག་གི། ད་བུད་མེད་དེ་འཇིགས་པ་བཏང་གི་རེད་ཟེར་བྱས་རང་ལ་ཡ། ཨ་ནི་འདི་གཞི་བདག་བྱས་བྱས་ནས་ཡ་རྦད་དེ་ཅིག་ཞེད་སྣང་ཚ་པོ་འདྲ་པོ་ཞིག་འདྲ་ཞིག་ཡོད་རེད། དེ་འཇིགས་པ་བཏང་གི་ད་ཡིན་ན་ལས་རང་ལ་འཇིགས་པ་དེ་འདྲ་ཞིག་གཏན་འཁེལ་བྱས་མི་འདུག་ཨ་ནི་ཡིན་ན་ལས་བླ་ཁྱེར་ཤག་ཟེར་རང་ལ་ཅིག་བླ་འདྲ་པོ་ཞིག་ཁྱེར་བསྡད་ཤག་དེ་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་མོ་རང་གི་སྐུ་མདུན་ན་སྦྱིན་པ་ཤོར་བ་འདྲ་པོ་དེ་ཚོ་གང་ག་བཤད་པ་འདྲ། ཨ་ནི་ད་གལ་ཆེན་མར་བྱས་བྱས་དེ་ཨ་ནི་ཞབས་བརྟན་གྱི་རིམ་གྲོ་འདྲ་པོ་དེ་འདྲ་དང་མོ་རང་ལ་ཡ་ཚེ་ཐར་བཏང་ཡ་དེ་འདྲ་བྱས་བབས་ཀྱི་འདུག་ས། ཚེ་ཐར་བཏང་ཡ་དེ་འདྲ་བྱས་ཚེ་ཐར་བཏང་རྒྱུ་བྱས། ཨ་ནི་ཞབས་བརྟན་དེ་འདྲ་བྱས་བབས་ཀྱི་འདུག་ས། དེ་བླ་འགུག་ཚུར་འགུག་བྱེད་ཡ་བྱས་དེ་གས་གང་ག་ཡོངས་སུ་རྫོགས་པ་བྱས་པ་ཡིན་ས། དེ་ནས་བྱས་བྱས་ལ་ཡ་ཨ་ནི་རང་གི་མོ་ཊ་དེ་ཡག་པོ་ཞེ་པོ་མི་འདུག་བྱས་བྱས་ལབ་དགོས་ས། མོ་ཊ་དེ། མོ་ཊ་དེ་མོ་རང་གི་རྙིང་པ་ཚུར་ཉོ་རྒྱུ་འདུག་བ། དེ་ནས་མོ་ཊ་གལ་སྲིད་རང་མོ་ཊ་ད་དུང་མུ་མཐུད་བྱས་མོ་ཊ་བཏང་མཁན་ཡིན་ན་ནི་ཨ་ནི་མོ་ཊ་བརྗེ་བ་རབ་ཞིག་གི་མི་ཤོག་མོ་ཊ་དེ་ཡག་པོ་དེ་འདྲ་ཅིག་གས་མ་རེད་ཤག་དེ་ཁ་དྲོ་པོ་རྩ་བ་ཉིད་ནས་མི་འདུག་ཟེར་བྱས་ལབ་ཀྱི་འདུག་ཕལ་ཆེར་གནོད་པ་དེ་མོ་ཊ་དེ་ཁྲིད་ཡོང་པ་འདྲ་པོ་ཅིག་དེ་འདྲས་ཅིག་གསུང་གི་འདུག་ས། ཁོ་རང་བླ་མ་དེ་ཨ་ནི་མོ་ཊ་དེ་ཅིག་དེ་ར་དང་དོ་ལས་མུ་མཐུད་མོ་ཊ་བཏང་མཁན་ཡིན་ན་མོ་ཊ་དེ་བརྗེ་བ་རྒྱོབས། བརྗེ་བ་རྒྱོབ་བྱས་མོ་ཊ་གཞན་དག་ཅིག་བརྗེ་མི་ཤོག་གི། མོ་ཊ་དེ་བཏང་བྱས་ཕྱིན་ནས་ཉི་མ་གཅིག་རང་གི་སྲོག་སྐྱེལ་བ་བྱས་བྱས་ལ་ཡ་འོ་འདུག་སེ་ལབ་ཀྱི་འདུག་ས། ཕལ་ཆེར་མོ་ཊ་དེ་ཡ་དེ་དོགས་པ་སྐྱེ་དགོས་ཡ་ཅིག་གནས་ཚུལ་འདྲ་པོ་ཅིག་ཡོད་འདྲ་འདྲ་པོ་ཞིག་ལབ་ཀྱི་འདུག་བ། དེ་ནས་ཅིག་ད་གཞན་དག་ལ་བཙོང་ན་སྐྱོན་འདྲ་པོ་ཅིག་ཡོད་མ་རེད་པས། དེ་ཙང་གཞན་དག་ལ་བཙོང་ན་ཡང་སོ་སོ་སོའི་དཔྲལ་ཀོག་འདྲ་པོ་བྱས་བྱས་ལ་ཡ་ཅིག་ཡང་སྐྱོན་མེད་པ་དེ་འདྲ་ཆགས་འགྲོ་གི་རེད། ཁ་ཤས་ལ་ཡ་ཡང་རང་འདྲ་བ་དེ་འདྲས་ཀྱི་ལག་པ་འཐེན་ན་ནི་ཡང་གནས་ཚུལ་ད་ག་རང་ཐོན་ཡོང་གི་རེད་བྱས་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་ས། ད་དེ་ཡ་ལྡོག་ཕྱོགས་འདྲ་པོ་དེ་འདྲས་ཅིག་བྱེད་ཡ་ཡོད་རེད་པས་ཞེས་སྐད་ཆ་དྲིས་དུས་ཙམ་ལ་ཡ་མོ་རང་གིས་བེད་སྤྱོད་བཏང་ན་ལྡོག་ཕྱོགས་བྱེད་ཡ་མི་འདུག་བྱས་བྱས་ལབ་ཀྱི་ཟེར་བ། ལྡོག་ཕྱོགས་བྱེད་ཡ་དེ་འདྲ་ཅིག་མི་འདུག་ས། ད་དེ་སྔོན་ནས་ལྡོག་ཕྱོགས་མ་བྱས་བྱས་མོ་རང་བེད་སྤྱོད་བཏང་ཚར་བ་དེ་ཡིན་དུས་ཙམ་ལ་ཡ་དེ་ནི་གཞུག་གུ་དེ་ལྡོག་ཕྱོགས་འདྲ་པོ་དེ་འདྲས་བྱས་དེ་རེད་པ། ཅིག་མེད་པ་འདྲ་པོ་བཟོ་ཡ་དེ་འདྲ་ཅིག་མེད་པ་འདྲ་དེ་དེ་འདྲས་ཞིག་ལབ་ཀྱི་འདུག་ས། དེ་ནས་མོ་རང་གིས་མོ་ཊ་དེ་བཙོང་པ་ཡིན་ལབ་ཀྱི་འདུག་མོ་ཊ་དེ་བཙོང་ནས་ཨ་ནི་མི་གཞན་དག་ཅིག་ལ་བཙོང་ནས་མི་ཁོ་རང་ཚོའི་ཕ་ཡུལ་གྱི་མི་རེད་ས། དེ་འདྲ་ཅིག་ལ་བཙོང་པ་ཡིན་ས། དེ་ལས་ད་མོ་རང་ནང་བཞིན་ལས་ཀ་བྱེད་ཀྱི་ཡིན་ཅེས་ཅེས་ད་དེ་འདྲ་བདག་ལ་འདྲ་པོ་རྒྱུགས་བྱས་བསྡད་ཀྱི་ཡིན་ལབ། དེ་ནས་ད་མོ་རང་དོགས་པ་རེད། ད་དེ་གནས་ཚུལ་འདྲ་པོ་ཐོན་མ་ཡོང་ཟང་ཟིང་ནང་ལ་དེ་འདྲ་འདྲ་པོ་བྱུང་། ཨ་ནི་མོ་ཊ་དེ་ཡག་པོ་ཞེ་པོ་མི་འདུག་ཅེས་ཅེས། ང་ནི་འཕྲོད་ཀྱི་མི་འདུག་ཅེས་ཅེས་ཨེ་འདྲས་བླ་མས་དེ་འདྲས་ཟེར་གྱི་འདུག་དེ་ནི་ཁྱེད་རང་ཚོ་ག་འདྲས་བྱེད་ནས་ཟེར་དུས་སྣང་དག་ཡོད་མ་རེད་ཅེས་ཅེས་ད་མོ་རང་དེ་རབ་གནས་ཁྲུས་གསོལ་འདྲ་པོ་བྱས་ཡོད་ལ་བུ་ཆོག་ཉོ་མཁན་དེ། མི་དེ་ནི་ཅིག་བཙོངས་པ་ཡིན་ས། དེ་ནི་མོ་རང་བློ་བདེ་པོ་ར་ཅིག་ཡ་ང་ར་བ་སྐྱ་བསྡད་ས། ཟླ་བ་གཅིག་ཟིན་འདྲ་ར་བ་ཡ་ང་སྐྱ་དེ་ད་མོ་ཊ་དེ་བཏང་ནས་ཁ་དྲོ་པོ་ཞེ་པོ་བྱུང་ཟིག་ས། ཁོང་ཚོའི་མི་ཚང་མི་དེ་མོ་ཊ་དེ་བཏང་ནས་ཁ་དྲོ་པོ་ཞེ་པོ་བྱུང་། དེ་ནི་ལམ་འགྲོ་ཞེ་པོ་བྱུང་ལ་ཁོ་སྡུག་པོ་བཅས་བཏང་མ་བྱུང་ཟེར། མོ་རང་རྦད་དེ་ཡར་རྒྱུག་ས་འདྲ་པོ་དེ་ཨ་ནི་ཅིག་ཁོ་རང་ཚོའི་གྲོང་ཚོ་ནས་ཅིག་སྐྱིད་ཆུ་ནང་ལོགས་དུ་བར་དུ་རྒྱུག་དེ་ནས་ཡང་ས་ཆ་གཞན་དག་འདྲ་པོ་དེ་འདྲ་ལ་རྒྱུག་འགྲོ་གི་ཡོད་འདྲ། ད་ཅ་ལག་སྐྱེལ་ག་འདྲ་པོ་ཞིག་འདྲ་ཞིག་འགྲོ་དུས་ཙམ་ནས་ད་མོ་ཊ་དེ་ཨ་ནི་ང་ལྟོ་ཡག་པོ་བལྟས་པ་ཟེར། མོ་ཊ་དེ་ལྟོ་ཡག་པོ་བལྟས་པ། ད་ལྟ་བར་དུ་ལམ་འགྲོ་ཞེ་པོ་བྱུང་ལ་ཁོས་དེ་ལ་ཡ་ཁ་ཁ་སྣུམ་བླུག་དགོས་མི་ཤོག་ཁ་ཁ་ཅིག་སྐྱོན་ཤོར་མ་སོང་བྱས་བྱས་ལབ་ཀྱི་འདུག་ཟེར་བ། དེ་ནི་མོ་རང་བློ་བདེ་པོ་ར་བྱུང་ས། དེ་ནས་ཅི་བྱས་མོ་རང་མོ་ཊ་ཁོ་རང་ཉོས་མེད་ས། མོ་ཊ་མ་ཉོས་བྱས་བྱས་ལ་ཡ་ཨ་ནི་གཡུག་བཞག་པ་ཡིན་ཟེར། མོ་རང་ད་བར་ལས་ཀ་དེ་འདྲ་ལ་ཡ་ཕྱིན་པ་ཡིན་ཟེར་ལབ་ཀྱི་འདུག་ལས་ཀ་འདྲ་ལ་ཕྱིན་དེ་འདྲས་བསྡད་པས་མི་ཤོག་མོ་ཊ་ཉོས་བྱས་རྒྱུག་ཡ་དེ་འདྲ་བསམ་དེ་འདྲ་ཅི་འཁོར་མ་སོང་། ད་དེ་དུས་ཐུག་པོ་ནས་བྱས་བྱས་ལ་ཡ་འོ་དེ་ཞེད་སྣང་ཚ་པོ་ར་ཅིག་འཇིགས་པ་ཆེན་པོ་ར་ཅིག་བྱུང་བྱས་བྱས་འོ་འདུག་ཞུ་བ་བཞག་ཐོག་བྱས་བྱས་དེ་སྒྲུང་འདི། དེ་འདྲ་ཞིག་ནས་རྫོགས། དེ་མོ་རང་རང་ལ་ཡ་དངོས་སུ་བྱུང་བྱས་བྱས་དེ་མོ་རང་རང་བྱུང་དེ་མོ་རང་གིས་བཤད་སོང་ང་། འོ་དེ་འདྲ་ཞིག་རེད་ཤག་དེ་ནི་ད་ལྟ་ང་རང་ཚོ་བྱང་ཕྱོགས་ཀྱི་རྒྱུད་ཀྱི་འབྲོག་པ་ད་ག་རེ་ཟེར་ན་གཞུང་ལམ་གྱི་ཟུར་ལ་ཡོད་པ་ཐེམ་པ་20 རྩ་གྲངས་ཀྱི་འབྲོག་པ་གྲོང་ཚོ་དེ་འདྲ་ཞིག་འདུག་དེ་ཡིན་དུས་ཙང་ལ་ཡ་ད། ཁོང་ཚོ་དེ་གའི་འབྲོག་པ་ཐེམ་པ་20 ལྷག་ཙམ་གྱི་གང་ག་ལོག་ད་སྤྱིར་བཏང་གི་གཅིག་ཤོས་གཉིས་ཤོས་འདྲ་པོ་ཞིག་རྐྱང་རྐྱང་རེད་ལབ་ཀྱི་འདུག་ཁྱིམ་ཚང་གི་ཆ་རྐྱེན་ལབ་ཀྱི་ཡོད་ད། ཆ་རྐྱེན་དེ་ཚོ་གང་ག་ལོག་གཅིག་ཤོས་གཉིས་ཤོས་འདྲ་པོ་ཞིག་རྐྱང་རྐྱང་རེད་ལབ་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་ད། འབྲོག་པའི་ཁྱིམ་ཚང་གཅིག་ལ་ཡ་ཨ་ནི། ཨེ་འདྲས་འདྲ་པོ་ཞིག་ལབ་ཀྱི་འདུག་ག་རེ་ཟེར་ན། པ་ཕ་གཅིག་ཨ་ཅེ་བྱས། དེ་ནས་བུ་མོ་ཆུང་ཆུང་ཅིག་ཡོད་རེད་ལབ། ད་ཕལ་ཆེར་བུ་མོ་དེ་ལོ་8་ཙམ་སླེབས་ཀྱི་ཡོད་འདྲ། ལོ་8་ཙམ་ལ་སླེབས་དུས་ཙམ་ལ་ཡ་ཨ་ནི་ཁྱིམ་ཚང་ནང་ལོགས་ཀྱི་བུ་མོ་དེའི་ཨ་མ་དེ་ཐོལ་རྒྱག་ཁ་རྒྱག་ལ་ཡ་ནད་གཞི་འདྲ་པོ་ཅིག་ཕོག་བྱས་ལ་ཡ་ཅིག་ད་གནོད་པའི་རིགས་དེ་འདྲའི་འདྲ་པོ་བྱས་བྱས་རེད་བ། དེ་འདྲས་བྱས་བྱས་གྲོངས་སོང་ལབ་ཀྱི་འདུག་བ། ཨ་མ་དེ། ཨ་མ་དེ་གྲོངས་དུས་ཙམ་ལ་ཡ་ད་པ་ཕ་དེ་དང་བུ་མོ་ལོ་8་ཕྱིན་རྒྱུ་ཅིག་གཅིག་པོ་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་ལ་ཡ་ད་པ་ཕ་དེ་ཅིག་ག་རེ་ཟེར་ན་ནི་དུས་རྒྱུན་སེམས་ཅན་ཅིག་ད་འཚོ་ག་འགྲོ་ཡ་ཡིན་ན་རེད། བུ་མོ་ཅིག་ལ་དེ་སྒུག་བཞག་ན་ནི་བུ་མོ་དེ་ལོ་ཆུང་ཆུང་བྱས་བརླག་གི་མ་རེད་བ། བུ་མོ་དེ་ཁྱིམ་ཚང་ནང་ལོགས་ལ་བ་ད་ཅིག་རོགས་པ་འདྲ་པོ་ཅིག་བྱེད་ཀྱི་ཡོད་འདྲ། ཁོང་ཚོ་ཕལ་ཆེར་ཁང་པ་ཡོད་རེད་ལབ་ཀྱི་འདུག་བ། ཁང་པ་བྱས་བྱས་སྒོ་ར་ཆུང་ཆུང་འདྲ་པོ་ཅིག་བྱས། དེ་ཡིན་དུས་ཙམ་ལ་ཡ་དེ་ནི་ཁང་པ་སྡུག་པོ་འདྲ་པོ་བྱས་བྱས་དེ་འདྲའི་འདྲ་པོ་ཅིག་ཡིན་རྒྱུ། དེ་ནི་གཡས་གཡོན་ལ་ཡ་ཅིག་ད་སེམས་ཅན་འཇུག་སའི་ཡང་ལྷས་ར་འདྲ་པོ་དེ་འདྲ་ཅིག་བྱས། དེ་འདྲ་བྱས་བྱས་ལ་ཡ་ཡོད་རྒྱུ་རེད་བྱས། དེ་སེམས་ཅན་མང་པོ་ཡོད་རེད་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་ལ་ཡ་ད་པ་ཕ་དེ་ཨ་ནི་ཨ་ཅེ་དེ་མེད་པ་བྱས་པ་རེད། སྤུ་གུ་བུ་མོ་ལོ་8་ལ་ཕྱིན་རྒྱུ་ཞིག་ད་པ་ཕ་དེ་གཅིག་པོ་ལས་བསྡད་ཡོད་རེད་ལབ་ཀྱི་འདུག་དེ་ནི་ནི་ལས་པ་ཕ་དེ་དུ་བ་འཇམ་པོ་ཞེ་པོ་ཅིག་ཡོད་བསྡད་པའི་སྐད་ཆ་འདྲ་པོ་ཞིག་འདུག་བ། དེ་ནས་ག་ལེ་ག་ལེ་བྱས་བྱས་ལ་ཡ་ད་ལོ་2་ཙམ་ཞིག་གི་གཡས་གཡོན་འདྲ་པོ་ཅིག་པ་ཕ་དེ་ད་བུ་མོ་དེ་འདུག་བསྡད་པ་རེད་ལབ་ཀྱི་འདུག་བ། དེ་འདྲས་བསྡད་དུས་ཙམ་ལ་ཡ་ཨ་ནི་བུ་མོ་དེ་ལོ་11་སླེབས་དུས་ཙམ་པ་ཕ་དེ་གིས་ཨ་ཅེ་གསར་པ་ཞིག་བཙལ་བ་རེད་ལབ་ཀྱི་འདུག་འོ་ཡ། ཨ་ཅེ་གསར་པ་བཙལ་དུས་ཙམ་ལ་ཡ་ཨ་ཅེ་གསར་པ་དེ་ནང་ལ་སླེབས་འགྲོ་དགོས་དུས་ད་བུ་མོ་དེ་ཡག་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་ལུང་པའི་མི་ཞིག་ད་དཔེ་ཧང་སང་ཡག་འདྲ་པོ་ཅིག་རེད་ཤག་ལབ་ཀྱི་འདུག་བ། དེ་ནི་མོ་གཙོ་ཆེ་ཤོས་དེ་ད་འབྲོག་པ་ཡིན་པའི་ནང་ལོགས་ལ་ཡ་ད་རྦད་དེ་རྒྱུ་རྔམ་ཆེན་པོ་འདྲ་པོ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་ལ་ཡ་ད་ཨ་ནི་མི་ཚང་དེའི་ནང་ལ་ཡ་པ་ཕ་དེ་དང་ཁོ་གཉིས་གཉིས་ལ་ཡ་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད་བ། སེམས་ཅན་མང་པོ་ཞེ་པོ་ཅིག་ཡོད་དེ་དུས་ཙམ་ལ་ཡ་ཨ་ནི་ཅིག་ད་མོ་དེ་རྒྱུ་ལ་འཁོན་འགྱོ་འདྲ་པོ་ཞིག་རེད་འདུག་བ། ཅིག་ཁྱི་ཤ་ལ་དགའ་བའི་བཟོ་ཞིག་རེད་བ། ད་ཤ་ལ་ཡ་འཁོན་ཡོང་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ད་པ་ཕ་དེ་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ཁྱིམ་ཚང་དེའི་ཅིག་ནང་ལོགས་ལ་ཡ་དེ་མོ་རང་གི་ཅིག་ཨ་ཅེ་གསར་པ་དེ་མི་ཅིག་དཔལ་ལས་འདྲ་པོ་ཅིག་ཞེ་པོ་ཅིག་བཤད་ག་བྱུང་ན་མོ་རང་ལ་སྤུ་གུ་ཅིག་ཡོད་རེད་པ། དེ་ཡིན་དུས་ཙམ་ལ་ཡ་མོ་དཔལ་ལས་བཤད་དགོས་མ་རེད། མོ་ཁྱིམ་ཚང་དེ་ནང་ལ་ཡ་ཡང་དག་པོ་འཁོར་བྱས་བྱས་བསྡད་ཀྱི་ཡོད་རེད། ད་གང་ལྟར་ག་ཚོད་ཡག་བྱས་བྱས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་འཛུལ་ས་ཧྲ་ཏག་ཏག་ཡོད་པ་སེམས་ཅན་སྟོབས་ནག་དེ་གས་ཡོད་རེད་པ། དེ་ནས་ཅིག་ཉི་མ་རེ་གཉིས་རབ་ཅིག་པ་ཕ་དེ་གིས་ད་ཅིག་ག་རེ་ཟེར་ན་ཉི་མ་རེ་གཉིས་ཟེར་ན་ད་ལོ་གཅིག་ཙམ་ཞིག་དེ་ནི་པ་ཕ་དེ་གིས་སེམས་ཅན་འཚོ་ག་ཅིག་འགྲོ་གི་ཡོད་པ་ད་སེམས་ཅན་འཚོ་ག་ཅིག་དེ་བུ་མོ་དེ་ད་ད་ལྟ་ཨ་མ་མ་ཡ་དེ་ཁོ་གཉིས་གཉིས་ཀྱི་ནང་ལས་འདྲ་པོ་བྱས་བྱས་ལ་ཡ་ཨ་མ་མ་ཡ་དེ་ཕལ་ཆེར་སྡུག་པོ་འདྲ་པོ་ཅིག་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་བྱས་བྱས་ད་གྲོང་ཚོ་དེ་གའི་མི་མང་པོ་ཅིག་གིས་མཐོང་བསྡད་ཀྱི་འདུག་བ། བུ་མོ་དེ་སྡུག་པོ་འདྲ་པོ་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་བྱས་བྱས་ལབ་ཀྱི་འདུག་བ། ད་དེ་ནས་རྦད་དེ་དབང་ཆེ་རུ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 ་རབ་ཕྱིན་བྱས་ལ་ཡ་ད་ཨ་མ་མ་ཡ་དེ་གཞུག་གུ་དེ་པ་ཕ་དེའི་ཁ་ལ་ཉན་ན་མ་ཉན་འདྲ་པོ་ཅིག་བྱེད་ཀྱི་ཡོད་པ་འདྲ། ཕལ་ཆེར་ཅིག་པ་ཕ་དེའི་ཁ་ལ་ཡ་ཅིག་ཞེ་པོ་དེ་འདྲ་ཅིག་མ་ཉན་བྱས་བྱས་དབང་ཡོད་ཤེས་ཤག་ཤག་འདྲ་པོ་ཅིག་དེ་འདྲ་ཅིག་བྱས་བྱས་ད་བུ་མོ་དེ་ཞིག་ད་པ་ཕ་དེ་ཞོར་འདུག་སྟངས་ཅིག་མགོ་ལ་སྒོ་ལྕགས་ཏག་ཏག་ཏག་རྒྱག་འདྲ་པོ་ཞུ་གི་ཡོད་པ་འདྲ། ཕལ་ཆེར་ད་བུ་མོ་དེ་ལོ་11་ལྷག་ཙམ་12་མ་ཟིན་ཙམ་ཞིག་ལས་ལི་གོ་མ་རེད། ཨ་ནི་ཆེན་པོ་ཞེ་པོ་དེ་འདྲ་ཞིག་གས་མ་རེད་པ། ཡར་འཛིང་དགོས་བྱུང་འཛིང་ཐུབ་མ་རེད་པ། ཨ་ནི་འོ་འདུག་སེ་བྱས་ད་བུ་མོ་དེ་དེ་ནས་ཨ་ནི་ལོ་གཅིག་ཙམ་ཕྱིན་ནས་ད་ལོ་12་ཙམ་སླེབས་དུས་ཨ་སེམས་ཅན་འཚོ་ག་བཏང་བ་ལོག་པ། སེམས་ཅན་འཚོ་དུས་ཙམ་ལ་ཡ་ད་བུ་མོ་རོགས་པ་གྲ་དང་བྲལ་ཡོད་རེད། ད་སྤུ་གུ་བུ་ཡོད་རེད། སེམས་ཅན་འཚོ་ས་ཡོད་དུས་ཙམ་ལ་ཡ་བུ་མོ་དེ་ལྟོ་གྲོད་ཁོག་རྒྱག་སྒུག་མ་རེད་ལབ་འདུག་ཨ་མ་དེ་གིས་ཨ་མ་མ་ཡ་དེ། ལྟོ་གྲོད་ཁོག་རྒྱག་མ་སྒུག་བྱས་བྱས་ལ་ཡ་གང་ལྟར་ལྟོ་ཐེངས་གཅིག་དེ་ལས་ཡག་པོ་ཟ་ཡོད་མ་རེད་ལབ་འདུག་ད་སྤུ་གུ་ཁོ་ཚོའི་ད་གའི་གྲོང་ཚོ་ད་གའི་གང་སྤུ་གུ་དེ་ཚོས་ད་ཤ་འཁྱེར་ཡོང་གི་རེད་ཟ། མར་འཁྱེར་ཡོང་ཟ། ད་བུ་མོ་དེ་རྩམ་པ་སླེ་ཙམ་ཞིག་མ་ཞོག་གི་ག་གེ་འཁྱེར་ཡོད་མ་རེད་ལབ་འདུག་ད་ཨ་མ་མ་ཡ་དེ་གི་བྱེད་སྟངས་འདྲ་པོ་དེ་ད་གྲོང་ཚོའི་མི་མང་པོ་ཧ་གོ་གི་རེད་ལབ་འདུག་དེ་ནས་མར་ལོག་ནས་ལས་ལྟོ་ཟ་མ་བཅུག་བྱས་པའི་འདུག་སྟངས་འདྲ་པོ་བཅོས་ནས་པ་ཕ་དེ་ལས་ཞེ་པོ་འདྲ་ལབ་གི་མེད་འགྲོ། ད་པ་ཕ་དེ་ག་རེ་ཟེར་ན་ཨ་ཅེ་དེ་དཔེ་དགའ་པོ་ཞེ་པོ་བྱས་བྱས་སོ་སོའི་སྤུ་གུ་དཔེ་བློས་བཏང་འདྲ་པོ་བྱེད་ཀྱི་ཡོད་རེད་པ། དེ་ནས་ད་ཅིག་དུས་ཚོད་ཟླ་བ་གཉིས་གསུམ་འདྲ་པོ་ཅིག་ཕྱིན་ནས་ལོ་གཅིག་ཙམ་ད་དེ་འདྲས་ཕྱིན། ད་ཨ་མ་དེ་སྡུག་པོ་ཞེ་པོ་བཏང་ནས་དེ་ཟླ་བ་གཉིས་གསུམ་འདྲ་པོ་ཅིག་ཕྱིན་བུ་མོ་དེ་སྡུག་རུས་འདྲ་པོ་ཞེ་པོ་བྱས་ནས་དེ་ནས་ད་ཨ་ར་མ་བསྟན་པ་ད་མདོ་ལས་ད་ག་རང་བྱེད་ཀྱི་ཡོད་ཙང་ད་མོ་རང་གི་ཟ་རྒྱུ་མ་འདང་པ་ད་གྲོང་ཚོ་ད་གའི་གང་གི་མི་རྩམ་པ་དང་མར་དེ་ཚོ་བེད་སྤྱོད་བཏང་ཟ་གི་ཡོད་རེད། དེ་ནས་ངོ་ཚ་གི་རེད་པ། དེ་ངོ་ཚ་ནས་དེ་ནས་ཅིག་སྐབས་དེ་དུས་ཙང་ད་སེམས་ཅན་འཚོ་ས་མེད། ཨ་ནི་གྲོད་ཁོག་རྒྱགས་པའི་ལྟོ་ཟ་ཡ་མེད་པ་རེད་པ། དེ་ནས་གོས་ལོག་དེ་ལས་ལུས་དྲོད་པ་གོན་ཡ་མེད་པ། དེ་འདྲ་འདྲ་པོ་བྱས་བྱས་ད་འགན་འཁྲི་ཆ་ཚང་ཨ་མ་དེ་ལྡེ་མིག་ཆ་ཚང་ཨ་མའི་ལག་པར་བླུགས་འདུག་པ། ཨ་མ་མ་ཡ་དེ་ལག་པར་དེ་བླུགས་དུས་ཙང་ད་ཆ་ཚང་ཨ་མས་ཁ་འཕྲོག་བསྡམས་ཚར་རེད། ད་བུ་མོ་དེ་ག་ག་རག་གོ་མ་ད། དེ་ཡིན་དུས་ཙང་ནས་ཡ་ད་བུ་མོ་དེ་ཉི་མ་གཉིས་གསུམ་ཅིག་བརླག་འདུག་པ། བུ་མོ་དེ་ཉི་མ་གཉིས་གསུམ་བརླག་དུས་ཙང་ད་པ་ཕ་དེ་འཚོལ་ག་ཕྱིན་འདུག་ག་ཨ་མ་མ་ཡ་དེ་འཚོལ་དགོས་མ་རེད། གཡུག་ཞིག་མོ་ལོག་ཡོང་གི་རེད། གྲོད་ཁོག་སྟོང་ལོག་ཡོང་གི་རེད་ཟེར་ཏེ་སྐད་ཆ་འདི་འདྲ་བཤད་འདུག་ག་བཤད་དུས་ཙང་ད་བུ་མོ་དེ་དཔེ་བརླག་འདུག་ག་བུ་མོ་དེ་བརླག་ནས་དེ་ནས་ཅིག་སྐབས་དེ་དུས་ཙང་ད་པ་ཕ་དེ་གིས་ཉི་མ་གཉིས་གསུམ་ཕྱིན་འཚོལ་ག་ཕྱིན་འདུག་ག་འཚོལ་ག་ཕྱིན་དུས་ཅི་རྙེད་མི་འདུག་ག་ད། ད་མ་རྙེད་དགོས་དུས་ཙང་ལ་ཡ་ཨ་ནི་ད་གའི་གཡས་གཡོན་གྱི་འབྲོག་པ་དེ་ཚོ་ཕར་ཚུར་ཅིག་ལན་འདྲ་པོ་ཞིག་བཏང་བྱས་ལ་ཡ་ཨ་ནི་བུ་མོ་འོ་དེ་འདྲས་བྱས་བཟོ་ལྟ་དེ་འདྲས་བྱས་ལོ་ད་ག་ཚོད་ལོན་རྒྱུ་ཅིག་བུ་མོ་ཞིག་འདུག་གས་ལྟ་རོགས་བྱེད་བྱེད་བྱེད་ད་ཕར་ཚུར་ཞེ་པོ་ཅིག་སྐད་ཆ་འདྲ་པོ་ཅིག་བཏང་འདུག་ག་བཏང་དུས་ཙང་ལ་ཡ་ད་དེ་ལན་རྩ་བ་ཉིད་ནས་མི་འདུག་འདྲ་པོ་ཞིག་ལབ་འདུག་ག་དེ་ནས་ཕལ་ཆེར་ ཉི་མ་10་15་འདྲ་པོ་ཅིག་ཕྱིན་ནས་ཨ་ནི་རྒྱུས་བཅད་མེད་པའི་སི་ཇི་ཅིག་གིས་ལན་ཅིག་འཁྱེར་ཡོང་གི་འདུག་ལམ་ཁ་ལ་གཞུང་ལམ་ལ་འགྲོ་བསྡད་མཁན་གྱི་ད་མོ་ཊ་ཆེན་པོ་བཏང་ནས་ཉིན་འདུག་བ། དེ་འདྲས་ཀྱི་སི་ཇི་ཅིག་གིས་ད་ལམ་ཁ་ཟུར་ལ་བཀག་བྱས་ལ་ཡ་མོ་ཊ་ལམ་ཁ་ཟུར་ལ་བཀག་བྱས་ལ་སྐད་བཏང་གི་འདུག་གྲོང་ཚོའི་ནང་ལོགས་ལ་ཡ། ཁྱེད་རང་ཚོ་གྲོང་ཚོའི་ནང་ལོགས་ནས་ད་སྤུ་གུ་བརླག་འགྱོག་འདུག་གས་ཞེས་བྱས་སྐད་ཆ་འདྲ་པོ་དྲིས་ཀྱི་འདུག་ཟེར་ལབ་འདུག་བ། དེ་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་ད་གའི་གཡས་གཡོན་གྱི་ད་མི་དེ་ཚོས་ཨ་ནི་ཁོང་ཚོའི་ཁྱིམ་ཚང་ནང་གི་རེད་བུ་མོ་དེ་བརླག་ཤག་བྱས་བྱས་ད་གལ་སྲིད་ནས་འབྲོག་པའི་ས་ཆ་ག་ས་ཁུལ་ལ་ད་དུ་འདྲ་པོ་བཏང་པ་རེད་འདྲ་པོ་ལབ་དུས་ཙམ་ལ་ཡ་ཨ་ནི་མི་གའི་བུ་མོ་ཤི་བསྡད་ཤག་ངས་ཅིག་གསོན་པོ་འདྲ་པོ་ཞིག་མེད་འགྲོ་བསམ་བྱས་ལ་ཡ་ལྟ་དུས་ཙམ་ལ་ཡ་ཤི་ནས་ལས་དུས་ཚོད་ཨོ་ཙི་ཕྱིན་འགྱོ་འདྲ་པོ་ཞིག་རེད་ཤག་ད་ག་རེ་ག་བསྡད་འདུག་ལབ་དུས་ཙམ་དེ་ནས་མ་ཕལ་ཆེར་ཀུང་ལི་ལྔ་དྲུག་འདྲ་པོ་ཞིག་ཕྱིན་ན་ཨ་ནི་གྲོག་པོ་ཆུང་ཆུང་ཞིག་འདུག་དེའི་ནང་ལོགས་ལ་ཡ་ཤི་བསྡད་ཤག་ཨ་ནི་འདྲ་འདྲ་པོ་ལ་དེ་ད་གྲོང་ཚོ་ད་གའི་མི་དེ་གས་ཕྱིན་པ་འདྲ། མི་དེ་གས་ཟེར་ན་ད་གཞོན་པ་ཡོད་པ་དེ་ཚོ་འཕྲུལ་འཁོར་འདྲ་པོ་དེ་འདྲ་ཡོད་རྒྱུ་དེ་གས་ཁོང་ཚོ་ཁ་ཅིག་ཞིག་ཕྱིན་པ་འདྲ། དེ་ནི་པ་ཕ་དེ་ལན་སྤྲད་འདྲ། ལན་སྤྲད་དུས་ཙམ་ལ་ཡ་ཨ་མ་དེ་གིས་འགྲོ་དགོས་མ་རེད་ཡིན་གྱི་མ་རེད་འདྲ་པོ་ཞིག་ལབ་འདུག་ག་ཨ་མ་ཡ་དེ་ང་ཚོའི་སྤུ་གུ་ཡིན་གྱི་མ་རེད་འགྲོ་དགོས་མ་རེད་རྣམ་རྟོག་རེད་བྱས་བྱས་མ་རུ་འདྲ་པོ་ལབ་འདུག་ག་དང་པོ་པ་ཕ་དེ་ཕྱིན་མི་འདུག་ག་པ་ཕ་དེ་མ་ཕྱིན་དགོས་དུས་ཙམ་ལ་ཡ་དེ་ནི་ཅིག་མི་གཅིག་གིས་རང་ཁྱེད་རང་ཚོའི་སྤུ་གུ་ཡིན་གྱི་རེད་བུ་མོ་ཞིག་འདུག་ཟེར་བྱས་ལབ་ཀྱི་འདུག་ཕལ་ཆེར་ལོ་དང་དེ་འདྲ་འདྲ་པོ་བྱས་ན་སི་ཇི་དེ་འདྲ་འདྲ་པོ་ལབ་ཀྱི་འདུག་ཨ་ནི། འགྲོ་ལབ་དུས་ཙམ་ལ་ཡ་ད་པ་ཕ་དེ་ཕྱིན་འདུག་ག་ད་ཕྱིན་དུས་ཙམ་ལ་ཡ་དེ་ཨ་མ་དེ་རྒྱབ་ལོགས་ལ་རྒྱབ་ལས་འདྲ་པོ་ཞེ་པོ་ཅིག་བརྒྱབ་ཤག་རྒྱབ་བཤད་འདྲ་པོ་ཞེ་པོ་ཅིག་བརྒྱབ་ཅིག་རྒྱབ་གཏམ་འདྲ་པོ་ཞེ་པོ་ཅིག་བཏང་དུས་པ་ཕ་དེ་བསྡད་ཅིག་ད་ཉན་གི་མ་རེད་པ། ད་ག་ཞིག་དུས་ཙམ་ལ་ཡ་མི་ག་རེ་དེ་མོ་རང་གི་བུ་མོ་དེ་རེད་འདུག་ག་མོ་རང་བུ་མོ་དེ་ཡིན་དུས་ད་པ་ཕ་དེ་ཞེ་པོ་ཅིག་ངུ་གི་རེད། མི་ག་ཞེ་པོ་ཅིག་ངུ་དུས་ཙམ་ལ་ཡ་ཨ་ནི་མི་གང་ལོ་ད་པ་ཕ་དེ་ངུ་གི་མ་རེད་རེད་པ། ངུ་གི་མ་རེད་ཨེ་འདྲ་འདྲ་པོ་ཞིག་ལབ་བྱས་ལ་ཡ་ཨ་ནི་འདྲ་བྱས་ལ་ཡ་ཨ་མ་དེ་སླེབས་འདུག་ག་ཨ་ནི་ཨ་མ་དེ་གིས་ག་རེ་ལབ་རེད་ཟེར་ན་ད་ཁྱེད་རང་སྤུ་གུ་ཁྱེད་རའི་སྤུ་གུ་ཡིན་ན་ལས་ཤི་འགྱོ་ཡིན་ན་ནང་ལ་འཁྱེར་མ་ཡོང་འདྲ་པོ་ཞིག་ལབ་འདུག་ག་མི་དེ་གའི་དཀྱིལ་ལ་ཡ་ད་ནི་མི་དེ་གའི་གང་ག་ལོག་ག་རྦད་དེ་ཕོའི་ཟེར་ཡག་གོ་ད་རྦད་གང་ག་ལོག་ཅིག་སྐྱོང་མེད་ནང་འདྲ་འདྲ་པོ་ཅིག་དེ་འདྲའི་ཞིག་རྣམ་འགྱུར་འདྲ་པོ་བྱུང་འདུག་ག་ད་མོ་སྡུག་པོ་ཞེ་པོ་ཅིག་ཡིན་བསྡད་པ་རེད་བ། དེ་འདྲས་ཅིག་བྱུང་ནས་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཨ་ཅེ་དེ་གིས་ཁྱེད་རང་མི་དེ་འགྲོ་ནང་ཁྲིད་མ་ཡོང་འཁྱེར་མ་ཡོང་འདྲ་པོ་ལབ་ནས་དེ་ལོག་འདུག་ག་ཨ་ནི་མི་དེ་ཚོས་འཁྱེར་དགོས་ད་མ་འཁྱེར་ན་ག་པར་འཁྱེར་དགོས། ཁྱེད་རའི་སྤུ་གུ་རེད་བྱས་བྱས་ད་ཁྱེད་རའི་ཤ་ནས་བྱས་སྤུ་གུ་རེད། སྐུ་ཕུང་ནང་ནས་འཁྱེར་བྱས་ལ་ཐག་གཅོད་བྱེད་རྒྱུ་འདྲ་པོ་ཞིག་ལབ་དུས་ཙམ་ལ་ཡ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་ཁྱོ་ག་དེ་གིས་འདུག་བྱས་ན་ཡོང་གི་མ་རེད་ཟེར་ནས་ལུང་པའི་མི་དེ་ཚོ་མང་ཆེ་རབས་ཤིག་ལོ་མོ་རང་དེ་དེ་ད་ཁྱེད་རྒྱུག་དེ་མ་ཤག་ཟེར་བྱས་དུ་བ་ཁྱི་དེ་སྤྱང་ཀི་དེ་དེ་འདྲས་ག་ཟས་བྱས་མ་རུང་ཙོ་རུང་ཞེ་པོ་ཞིག་ཆགས་ཀྱི་རེད་ཅེས་འདྲ་འདྲ་པོ་ལབ་འདུག་ག་དེ་ཁྱོ་ག་དེ་གིས་ཨ་ཅེའི་ཁ་རབས་བྱས་ཨོང་རབས་དེ་བས་ཤོ་ད་ཨ་ཅེ་དེ་ཡ་ད་མོ་རང་རྩིས་པོ་ཞེ་པོ་ཅིག་ཡོད་དེ་བས་ད་ཡིན་གྱི་རེད་པ། དེ་འདྲས་བྱས་བྱས་ཨོང་རབས་ཅིག་བས་ཤོ་ནི་ཨ་ནི་མོ་རང་ད་ཅིག་སྐུ་ཕུང་མི་གའི་བཞག་ནས་ཞུ་གུ་ཞུ་གུ་རབས་དེ་མོ་རང་ལོག་འདུག་ག་མོ་རང་ལོག་དུས་ཙམ་ལ་ཡ་ཡི་གེ་འབྲི་དུས་ཙམ་ལ་ཡ་ད། ནང་སླེབས་དུས་ཙམ་ད་ཨ་ཅེ་དེ་གིས་རྦད་དེ་མིག་ལྡིར་ལྡིར་ཅིག་བྱས་གྲུང་གྲུང་ཅིག་ཞེ་པོ་ཅིག་བལྟས་འདུག་ག་ཁྱོ་ག་དེ་ཡ། ཁྱོ་ག་དེ་འཁྱེར་ཡོད་མ་རེད་སྐུ་ཕུང་། དེ་ནས་མོ་རང་ཁྱོ་ག་དེ་ཡར་སླེབས་ནས་ལྟོ་ཟ་ཉན་མ་འདོད་པ་རེད། ལྟོ་ཟ་ན་མིད་པ་མ་ཕྱིན། ཨ་ཅེ་དེ་ལས་ཨ་ནི་ཅིག་ག་རེ་ཟེར་ན། སྐབས་དེ་དུས་ཙམ་ལ་ཡ་ཁོང་ཁྲོ་ཞེ་པོ་ཟ་བྱས་ལ་ཡ། མ་གཞི་ནས་ད་ཁྱེད་རང་འགྲོ་ས་ནས་རྒྱུགས་ཨ་ཅེ་དེ། ཁྱེད་རང་ཁྱེད་འགྲོ་ས་ནས་རྒྱུགས། ངའི་སྤུ་གུ་ད་གང་ལྟར་ཤི་བཅུག་ཡ་ཁྱེད་རས་བཟོས། ཁྱེད་རས་སྡུག་པོ་ཞེ་པོ་བཏང་བྱས་བྱས་ལ་ཡ། ད་ཁྱོ་ག་དེ་ང་རྒྱལ་འདྲ་པོ་བྱས་བྱས་ལ་ཡ། ང་རའི་སྤུ་གུའི་སྐུ་ཕུང་ལེན་ག་འགྲོ་ཞིག་ད་མ་ཕྱིན་འདུག་བ་ཟེར་ན་དགོངས། ད་ཟེར་ན་དགོངས་ཕྱིན་དུས་ཙམ་ལ་ཡ་ཨ་ནི་སྤུ་གུའི་སྐུ་ཕུང་བསྡད་མི་འདུག་བ། ད་གིན་དེ་ཡ་ད་བསྡད་མི་འདུག་བྱས་བྱས་ད་ཁྱོ་ག་དེ་གིས་ཞུ་མར་ཁྱེར་ཨ་ནི་ག་ས་ཁུ་ལ་འཚོལ་འདུག་བ། འཚོལ་དུས་ཙམ་ལ་ཡ་ད་ད་གའི་རྒྱུ་དེ་ཡ་སྤྱང་ཀི་དང་ཁྱི་ག་ཟས་ནི་ཁྲག་འདྲ་པོ་དེ་འདྲ་ཞིག་ལས་སུ་གུ་ཐུང་གུར་བ། ཨེ་འདྲས་ནི་རྩ་བ་ཉིད་ནས་མི་འདུག་བྲེས་འགྲོ་ཡ་དེ་འདྲས་ཀྱི་ཤོལ་དེ་འདྲས་ཅིག་རྩ་བ་ཉིད་ནས་མི་འདུག་ད་བས་རྡོག་ཐ་ག་ལ་ལངས་བྱས་ཕྱིན་པ་འདྲ་པོ་ཞིག་འདྲས་ཅིག་བྱུང་ཤག་དེ་ནས་ཅིག་ད་མོ་རང་བས་ག་ས་གུ་ད་གའི་གཡས་གཡོན་ཡོངས་སུ་གུ་འཚོལ་ནས་ལྕེ་རྙེད་མི་འདུག་བ། ད་ས་ཆ་ནོར་མེད་འགྲོ་བསམ། འཚོལ་སྐྱོར་ལ་འཚོལ་སྐྱོར་འདྲ་པོ་ཞིག་ཞེ་པོ་ཞིག་བརྒྱབ་བྱས་ལ་ཡ་མཐའ་མ་དེ་ལྕེ་མ་རྙེད་པ་ད་མོ་རང་ལག་པ་སྟོང་པ་ལོག་ཡོང་གི་འདུག་དེ་ཨ་ཅེ་དེ་དགའ་ཚོར་འདྲ་པོ་ཞིག་འདུག་ད་ཁྱེད་རང་རྒྱུགས་ཟེར་བྱས་ལེན་ག་རྒྱུགས། མི་ཁྱིས་ཟས་ན་ཅིག་བྱས་ཚར་བ་ལ་འདུག་བ་ཨ་ཅེ་དེ་གིས། དེ་ནི་ཁྱོ་ག་དེ་གིས་ད་ཨ་ཅེ་དེ་ལག་པ་འདྲ་པོ་ཞིག་བཀྱག་ཉེ་འདྲ་པོ་ཞིག་འདོད་རེད་བ། དེ་དུས་དུས་ཙམ་ལ་ཡ་ད་ལག་པ་བཀྱག་ནས་ལས་ཆོ་མེད་སྐྱོ་འདྲ་པོ་ཞིག་རེད་བསམ། དེ་ནི་གས་མེད་པ་ཞིག་བྱས་དེ་འདྲའི་འདྲ་པོ་ཞིག་བྱས་གཡུག་བཞག་ད་དེ་ཁོ་ན་དེ་མོ་རང་ཉལ་སྲིད་བྱས་གས་མ་ཉལ་བྱས་ཙོག་ཙོག་འདྲ་པོ་ཞིག་བྱས་ད་གློག་པར་དེ་གིས་མ་སྒོར་གོང་བྱས་བསམ་བློ་ཞེ་པོ་ཞིག་བཏང་བྱས་ལ་འདྲ་འདྲ་པོ་ཞིག་བསྡད་འདུག་བ། དེ་ནི་ད་ཡང་བསྐྱར་སང་ཉིན་ཞོགས་ཀ་ཞིག་ལྟ་ག་ཞིག་འདུག་བ། སང་ཉིན་ཞོགས་ཀ་ཞིག་ལྟ་ག་དུས་ཙམ་ལྕེ་མི་འདུག་ཟེར་བ། ཁ་སང་ས་མདང་དགོང་དགོང་དག་ཕྱིན་ནོར་ཡིན་ནོ་ལས་ད་དེ་རིང་མི་སྒེར་འགྲོ་དེ་དུས་ཙམ་ནོར་མ་རེད་བ། ལྕེ་ཉི་མའི་སྒེར་འགྲོ་དེ་དུས་ཙམ་ཁ་སང་ལས་ཉི་མའི་སྒེར་ཕྱིན་པ་རེད། འགྲོ་དེ་དུས་ནོར་མ་རེད་བ། ནོར་ཡ་ལྕེ་མེད་པ་དེ་སྐུ་ཕུང་བྲལ་བའི་ཤུལ་མེད་པ་ལ་ད་གའི་རྒྱུ་དེ་ཁྲག་དེ་འདྲའི་ཐིགས་པ་གཅིག་མེད་དེ་འགྲོ་སོང་དུས་ད་ད་གའི་རྒྱུ་གཅན་གཟན་དེ་འདྲ་གའི་ཟས་ནི་ཁྲག་འདྲ་པོ་ཞིག་ཐོན་དེ་ཡོད་རེད་བ། དེ་ནི་སྐུ་ཕུང་གཅིག་བྲལ་བ་དེ་འདྲ་གི་སྣང་ཚུལ་འདྲ་པོ་བྱུང་དེ་འདྲ་བ་བྲལ་ཤུལ་དེ་འདྲ་ཞིག་དགོས་པ་དེ་འདྲ་ཞིག་རྩ་བ་ཉིད་ནས་མི་འདུག་ཟེར་གྱི་ལབ་རེད་བ། ཨ་ནི་དེ་འདྲ་བྱས་བྱས་ད་ལུང་པའི་མི་གའི་སྐུ་ཕུང་ཡར་སྐྱེལ་བའི་དུས་ཚོད་སྐུ་ཕུང་བསྡད་མི་འདུག་ཟེར་ད་བརླག་བཞག་བྱས་བྱས་ཨེ་འདྲ་འདྲ་པོ་ལབ་འདུག་བ། ལབ་དུས་ཙམ་ལ་ཡ་དེ་ནི་ག་འདྲས་བྱས་བྱས་ལུང་པའི་མི་དེ་ཚོ་གང་ག་ལོག་གི་ད་ཨ་ཅེ་དེ་སྡུག་སྣང་འདྲ་པོ་ཞེ་པོ་ཅིག་བཅོས་རོགས། ད་ཨ་ཅེ་དེ་ཡག་པོ་མི་འདུག་ཨ་ཅེ་དེ་ཡག་པོ་ཞེ་དྲག་སྡུག་སྡུག་ཞེ་པོ་ཅིག་རེད་ཤག་འདྲ་པོ་དེ་འདྲས་ཅིག་ཕར་ཚུར་ཅིག་རྒྱུ་དྲག་འདྲ་པོ་ཞེ་པོ་བྱས་འདུག་བ། དེ་བྱེད་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེ་བྱས་འདུག་བ། སྐྱེ་དམན་དེ་ཨ་ནི་ཅིག་མོ་རང་རྦད་དེ་དགའ་སྣང་འདྲ་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་སྤུ་གུ་དེ་རོ་མ་རྙེད་ཙང་ལ་ཡ། ད་དེ་ནས་ཁོ་གཉིས་གཉིས་ག་ལེ་ག་ལེ་བྱས་བྱས་ད་ཅིག་ཟླ་བ། སྤུ་གུ་ལ་ཟླ་བ་དྲུག་བདུན་འདྲ་པོ་ཞིག་ད་པ་ཕ་དེ་གི་དེའི་རྗེས་འཇུག་འདྲ་པོ་ཞིག་ད་རྐུབ་ཏུ་བ་མཆོད་མེ་འདྲ་པོ་ཞིག་ཕུལ་ཨེ་འདྲས་འདྲ་པོ་བྱེད་ག་བྱས་པ་འདྲ། ཨེ་འདྲས་འདྲ་པོ་བྱས་འདི་ནས་ཅིག་ད་དེ་གང་ལྟར། ཁོ་རང་ཚོའི་གྲོང་ཚོ་ཐོད་དུ་བ་ཅིག་ལ་ཡ་ཨ་ནི་དགོན་པ་བྱས་བྱས་སྐུ་ཞབས་འདྲ་པོ་ཞིག་ཡོད་རེད་ལབ་འདུག་བ། དེ་ཡིན་དུས་ཙང་ལ་ཡ་ད་སྐུ་ཞབས་མང་པོ་བྱས་བྱས་གས་མེད་པ་འདྲ། དེ་ནས་ཅིག་དགོན་པ་ཡ་ཕྱིན་བྱས་ལ་ཡ་ཡི་གེ་ཡ་ད་མཆོད་མེ་ཕུལ་ཡ་ད་ཅིག་བསྔོ་བ་སྨོན་ལམ་འདོན་ཡ་འདྲ་པོ་དེ་འདྲའི་གི་ཞལ་འདེབས་འདྲ་པོ་ཞིག་སྐྱོབ། དེ་ནས་ཁྱིམ་ཚང་ནང་ལོགས་མཆོད་མེ་འདྲ་པོ་ཞིག་ཀོང་གཅིག་གཉིས་འདྲ་པོ་ཞིག་ཕུལ་མ་ཤོག་གི་གཞན་དག་གས་མེད་པ་འདྲ། ད་འོ་འདུག་སེ་བསྡད་དུས་ཙང་ལ་ཡ་དེའི་གཞུག་གུ་དེ་ཡ་ཨ་ནི་ཕལ་ཆེར་ཟླ་བ་དྲུག་བདུན་འདྲ་པོ་ཅིག་ཕྱིན་སོང་ལབ་ཀྱི་འདུག་ཟླ་བ་དྲུག་བདུན་འདྲ་པོ་ཕྱིན་དུས་ཙང་ལ་ཡ་དེ་ནི་ཅིག་གྲོང་ཚོའི་ནང་ལོགས་ཏུ་བ། ཨ་ཅེ་གཉིས་ཀྱིས་ངུ་གི་ཡོད་པའི་སྒྲ་དེ་འདྲ་ཅིག་གོ་གི་འདུག་ཟེར་བྱས་ལ་ཡ། ད་རྒྱ་གྲགས་བོད་གྲགས་ཅིག་མང་པོ་ཞེ་པོ་བྱས་སོང་ལབ་ཀྱི་འདུག་ཨ་ཅེ་གཉིས་ཀྱིས་ཅིག་ད་གྲོང་ཚོའི་ཟུར་དུ་བ་ཞིག་ནས་ངུ་གི་འདུག་ཅིག་ཕལ་ཆེར་ད་མི་སྒེར་ལབ་ཡ་བྱས་ན་ད་བུ་མོ་དེ་ཨ་མ་དང་བུ་མོ་དེ་ཅིག་ངུ་གི་ཡོད་རེད་ཅེས་བྱས། ད་ཁོ་ཚོས་ལབ་གླེང་འདི་འདྲ་པོ་བྱས་པ་ས། ད་དེ་ཡིན་ན་མིན་ན་ཤེས་མ་སོང་ང་། དེ་ནས་ད་ཅིག་ཁོ་གཉིས་གཉིས་ལས་ཅིག་ཞེད་བསྡད་རྒྱུ་འདྲ་པོ་ཞིག་རེད་བ། གནས་ཚུལ་འདྲ་པོ་ཞིག་ཐོན་མ་ཡོང་བསམ་བྱས་ལས་ཅིག་ཨེམ་རྩ་བསྡད་རྒྱུ་འདྲ་པོ་ཅིག་གནས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་ཡིན་དུས་ཙང་ལ་ཡ་ད་ཁོ་གཉིས་གཉིས་ལ་ད་ལྟ་སྤུ་གུ་དང་དེ་འདྲ་ཅིག་གས་བྱུང་མི་འདུག་བ། ཨ་ནི་དགོང་དག་ཅིག་ད་ཕལ་ཆེར་ཟླ་བ། ལོ་གཅིག་མ་ཟིན་ཙམ་ཅིག་གི་གཡས་གཡོན་འདྲ་པོ་ཅིག་ཡིན་པ་འདྲ། དེ་འདྲ་ཅིག་ལ་ཡ་ད་བུ་མོ་འདི་གྲོངས་ནས་ལོ་གཅིག་མ་ཟིན་ཙམ་ཅིག་གི་གཡས་གཡོན་འདྲ་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ཁང་པའི་སྒོ་འགྲམ་ལ་སྒོ་རྡུང་མཁན་ཞིག་འདུག་ཟེར་བྱས། པ་ཕ་དེ་གོ་གི་འདུག་ཨ་ཅེ་དེ་ཨ་མ་མ་ཡ་དེ་གོ་གི་མི་འདུག་ཟེར་བྱས་ལབ་གི་འདུག་བ། པ་ཕ་དེ་གོ་གི་འདུག་པ་ཕ་དེ་ཐེངས་མ་གཉིས་འདྲ་པོ་ཅིག་ཕྱིན་དུས་ཙམ་ལ་ཡ་གས་མི་འདུག་འདྲ་པོ་ཞིག་ལབ་གི་འདུག་བ། དེ་འདྲ་ཅིག་ལ་ཡ་ད། དགོང་དག་མཚན་ནག་གུང་ལ་ཡ། ཁང་པའི་གྱང་གི་འདི་ལ་ཡ་ཅིག་ཅ་ལག་དེ་འདྲའི་བྲལ་འགྲོ་གི་ཡོད་པའི་སྒྲ་དེ་འདྲའི་ཞེ་པོ་ཅིག་གོ་གི་འདུག་ཅིག་ག་རེ་ཟེར་ན། ཚར་ཟེར་ཅིག་ལ་ཅིག་ཤིང་འདྲ་པོ་དེ་འདྲ་ཅིག་གྱང་དེ་ལ་བཙུགས་བྱས་བྲལ་འགྲོ་བཞིན་པ་བས་དེ་འདྲའི་གི་སྒྲ་དེ་འདྲ་གོ་མ་ཚད་སྒོ་དེ་ལ་མཉམ་དུ་བྲལ་འགྲོ་གི་འདུག་ཅེས་ཅིག་འདྲ་འདྲ་པོ་ལབ་གོ། དེ་ནས་ཅིག་སང་ཉིན་ཞོགས་ཀས་དེ་ཡ། ཅིག་བལྟས་དུས་ཙང་ལ་ཡ་ཁོ་ཚོའི་ཟོག་ཕ་གིའི་ལྷས་རའི་ནང་བཏགས་བཞག་འཇོག་གི་སེམས་ཅན་ཡག་ཤོས་ཅིག་གཞུག་གུ་དེ་བཅད། སྐེ་དེ་བཅད་བཞག་ཤག་སྐེ་དེ་བཅད་དུས་ཙམ་ལ་ཡ་ད་ཕ་གིའི་སེམས་ཅན་གློད་ག་དུས་ཙམ་སེམས་ཅན་བསད་བཞག་ཟེར་སྐེ་འབག་བཞག་ལ་གཞུག་གུ་འབག་བཞག་བྱས་བྱས་ལ་ཡ་དེ་འདྲའི་འདྲ་པོ་ལ་ད་གྲོང་པས་ཕར་ཚུར་ཅིག་བསམ་ནག་འདྲ་པོ་བྱེད་ཀྱི་ཡོད་རེད་མདོག་མདོག་འདྲ་པོ་བྱས་བྱས་ཁོང་ཚོ་དེ་ཕ་ཕྲུག་དེ་ཡ་དོགས་པ་འདྲ་པོ་བྱེད་རིགས་ཨོ་བྱུང་ཟེར་ལབ་འདུག་བ། དེ་འདྲ་ཅིག་ལ་ཡ་ད་དགོང་དག་ཁ་ཤས་འདྲ་པོ་ཅིག་དེ་འདྲ་བྱས་འདི་ནས་དགོང་དག་ཅིག་ཁང་པའི་མ་གིའི་གྱང་གི་ཟུར་ནས་བྱས་ཡ་གིའི་ཟུར་བར་དུ་ཡ། ཅ་ལག་དེ་འདྲ་བྲལ་བསྡད་པ་ནང་བཞིན་གྱི་སྒོའི་སྒང་ནས་ཡ་བྱས་བྱས་སྒོ་ཤིང་ཡིན་གྱི་རེད་བ། ཤིང་གི་རྦད་དེ་པགས་པ་དང་བཤུས་བཞག་འདུག་རེད་བ། ཅ་ལག་དེ་འདྲ་བྲལ་བྱས། ཨ་ནི་འོ་འདུག་བྱས་ནས་ཡང་སེམས་ཅན་ཁོ་ཚོའི་སེམས་ཅན་དྲག་ཤོས་འདྲ་པོ་ཅིག་གི་ཡང་སྐེ་དེ་གཞུག་གུ་འབག་བྱས་ཡང་བསད་བཞག་ཟེར་བྱས་ད་སེམས་ཅན་ཐེངས་མ་གསུམ་བསད་སོང་ལབ་རེད་བ། ལྷས་རའི་ནང་ལོགས་ལ། དེ་ནས་སྐབས་དེ་དུས་ཙང་ད་དེ་མི་གིས་བསམ་ནག་བྱེད་ཀྱི་ཡོད་ཅེས་ད་གྲོང་ཚོ་ད་གའི་ང་རང་ཚོ་ཚོན་ཀྲང་འདྲ་པོ་ཞིག་རེད་བ། དེའི་ལག་པ་ཕྱིན་འདུག་བ། དེའི་ལབ་དུས་ཙང་ལ་ཡ་དེ་མི་གིས་བསམ་ནག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། གང་ག་ལོ་ཆོས་བྱེད་མཁན་རྐྱང་རྐྱང་རེད། སེམས་ཅན་ལ་ཡ་བསམ་ནག་བྱེད་དེ་འདྲ་བྱེད་ཀྱི་མ་རེད། གལ་སྲིད་བསམ་ནག་བྱེད་མཁན་ཡིན་ན་སེམས་ཅན་དེ་འཁྱེར་འགྲོ་གི་རེད། སེམས་ཅན་དེ་འཁྱེར་བྱས་ལ་ཡ་ནང་ལ་བསད་ཤ་དེ་རྒྱག་དེ་ཟ་གི་རེད་མ་གཞི་འདུག་སྐེ་འབག་གཞུག་གུ་འབག་བྱས་དེ་བཞག་གི་མ་རེད། དེ་ཡི་ཅིག་བཤད་པའི་གྲི་རྣོ་པོ་འདྲ་པོ་ཞིག་ག་ཚད་ཡིན་ན་ལས་དེ་འདྲས་སུ་འབག་ཐུབ་ཀྱི་མ་བྱས་བྱས་སྐེ་རྦད་དེ་དུམ་དེ་ལྟ་བུའི་ཞོག་ཁོག་དང་མར་གཏུབ་པ་ནང་བཞིན་འདྲ་པོ་ཞིག་གཏུབ་བཞག་གི་འདུག་ལབ་འདུག་བ། དེ་ནས་ད་དེ་ཅིག་ད་གའི་སྒང་ལ་ཡ་བསམ་ནག་བྱེད་མཁན་འདྲ་པོ་ཞིག་ལ་དོགས་པ་འདྲ་པོ་བྱས་བྱས་ལ་ཡ་ཨ་ནི་ཁོ་ཚོའི་རྫོང་ད་གའི་ས་གནས་ད་གའི་རྫོང་གི་སྤྱི་བདེ་མི་སྣ་སྙན་སེང་འདྲ་པོ་ཞུས་པ་རེད་ལབ་འདུག་དེ་ནས་སྤྱི་བདེ་མི་སྣ་ཡོང་བྱས་ལ་ཡ་བརྟག་དཔྱད་འདྲ་པོ་ཞེ་པོ་བྱས་པ་རེད་ལབ་འདུག་བ། བརྟག་དཔྱད་འདྲ་པོ་ཞེ་པོ་བྱས་ནས་ཨ་ནི་འདི་བརྟག་དཔྱད་བྱས་ནས་བརྟག་དཔྱད་ཀྱི་ད་ནུས་པ་འདྲ་པོ་ཅིག་གང་ཡང་ཐོན་མ་སོང་ལབ་འདུག་དེ་སེམས་ཅན་དེ་ཡ་བསད་བཞིན་འགྲོ་གི། འདི་ཡིན་དུས་ཙང་ལ་ཡ་དེ་ནས་ཅིག་ད་དེ་འདྲས་རྐུ་མ་དང་ཨེ་འདྲས་ཡིན་གྱི་མ་རེད། ག་རེ་ཡིན་ན་ད་དེ་བ་ཅིག་གཅན་གཟན་དེ་འདྲས་གས་དེ་ཡིན་ན་ནི་སྐེ་འབག་ཅིག་ལ་ཡ་ཤ་ཟ་གི་རེད་མི་ཤོག་གི། ཨེ་འདྲས་སུ་གཡུག་བཞག་གི་མ་རེད། རྐུ་མ་ཡིན་ན་ལས་དངོས་གནས་སེམས་ཅན་ཁྲིད་འགྲོ་གི་རེད་མི་ཤོག་དེ་འདྲས་སུ་སྐེ་འབག་ཅིག་བཞག་གི་མ་རེད། ད་དེ་འདྲས་ཀྱི་བསམ་ནག་རྒྱག་མཁན་ལས་ཀ་མེད་མཁན་འདྲ་པོ་ཅིག་ཡིན་གྱི་རེད་མི་ཤོག་གི། དེ་འདྲས་ཀྱི་བསམ་ནག་རྒྱག་མཁན་སེམས་ཅན་གྱི་གཞུག་གུ་འབག་སྐེ་འབག་བཞིན་དུ་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད་འདྲ་པོ་ཞིག་ལབ་འདུག་བ། ད་ཁོ་གཉིས་ཁོ་ཚོའི་མི་ཚང་གི་སེམས་ཅན་དྲག་པོ་རྒྱག་མཁན་ཅིག་གི་གསུམ་བསད་འདུག་བ། ད་ད་དུང་དྲག་པོ་ཡོད་རེད་བ། སེམས་ཅན་བརྒྱ་ཕྲག་ཡོད་རེད་བ། དེ་ནང་ལ་ད་དུང་དྲག་པོ་ཡོད་རེད་བ། དེ་ཡིན་དུས་ཙང་ལ་ཡ་ད་ནི་ཅིག་ད་ཁོ་ཚོས་ཉེན་རྟོག་པ་རོབ་ཅིག་སྐད་བཏང་བྱས་ད་ཁོ་ཚོས་རྩད་གཅོད་རོབ་བྱེད་རྒྱུ་བྱས་རེད་བ། དེ་འདྲའི་རོབ་བྱེད་བྱས་ལ་ཡ་གཡུག་བཞག་པ་རེད་ཟེར་ལབ་ཀྱི་འདུག་གཡུག་བཞག་པ་རེད་ཟེར་བྱས་དེ་ནས་དེའི་གཞུག་གུ་དེ་ཡ་ད་ནི་ཁོ་ཚོ་ཅིག་ཉི་མ་གཉིས་གསུམ་རོབ་ཕྱིན་ནས་ཡང་དགོང་དག་ཅིག་ཆར་པ་དྲག་ཆར་རོབ་བཏང་སོང་ལབ་ཀྱི་འདུག་ཆར་པ་དྲག་ཆར་རོབ་བཏང་དུས་ཙང་ནས་སྐབས་དེ་དུས་ཙང་ལ་ཡ་ཨ་ནི་ཁོ་གཉིས་ནང་ལ་ཡ་ཅིག་སྐར་མ་མ་ཡ་དེ་དང་བཟའ་ཚང་དེའི་ཁྱོ་ག་དེ་ཁོ་གཉིས་གཉིས་ནང་ལ་བསྡད། ཁང་པ་ཆུང་ཆུང་འདྲ་པོ་ཞིག་ཡིན་འདྲ། སྒེའུ་ཁུང་ཆུང་ཆུང་འདྲ་པོ་ཞིག་ཡིན་འདྲ་འདུག་བ། དེ་འདྲ་ཅིག་ལ་ཡ་ད་ཕྱི་ལོགས་ལ་ཡ་རྦད་དེ་འབྲུག་སྐད་ ཤུགས་ཆེན་པོ་ཞིག་རྒྱག་ལ། དམར་ལོག་དེ་ལས་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་དེ་འདྲ་ཅིག་ལ་ཡ་ད་ཐོལ་རྒྱག་ཁ་རྒྱག་ཅིག་ལ་ཡ་ཨ་ནི་འབྲུག་སྐད་རྒྱལ་པོ་ད་ག་ལྷོ་ཤེལ་ཏོག་དེ་སྤོས་ཟེར་ལབ་འདུག་ག་ཏོག་ཙམ་ཅིག་སྤོས། ཤེལ་ཏོག་དེ་སྤོ་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ་འབྲུག་སྐད་རྒྱབ་ཅིག་དམར་ལོག་རྒྱབ་དུས་ཙམ་ཁྱོ་ག་དེ་གི་ཕ་གིའི་ནང་ལོགས་ད་པ་ཤེལ་ཏོག་འདྲ་པོ་ཞིག་འཚོལ་གི་ཡོད་འདྲ་ཕལ་ཆེར། ཤེལ་ཏོག་རེ་འཚོལ་དུས་ཙམ་ལ་ཨ་ཅེ་དེ་སྒེའུ་ཁུང་ཕྱི་ལོགས་ལ་མར་འདྲ་བལྟས་དུས་ཙམ་ལ་ཡ། ཨ་ནི་དམར་ལོག་རྒྱབ་དུས་ཙམ་སྒེའུ་ཁུང་ཕྱི་ལོགས་ལ་ཡ་བུད་མེད་གཉིས་ལངས་བསྡད་ཤག་ད་དམར་ལོག་རྒྱབ་དུས་ཙམ་ལ་དམར་ལོག་དང་མཐོང་གི་ད་ས་ནག་གོང་ལ་ཡ། ཨ་ནི་དེ་འདྲ་ཅིག་ལ་ཡ། ཨ་ཅེ་དེ་གཅིག་མཆོངས་དུས་ཙམ་ལ་ཡ་རྦད་དེ་ཕ་གིའི་ཁྱོ་ག་དེའི་སྒང་ལ་མཆོངས་བཞག་ཤག་མཆོངས་རྗེས་ལ་ཡ་ག་རེ་བྱས་སོང་ཟེར་དུས་ཙམ་ལ་ཡ་མ་གིའི་ཕྱི་ལོགས་ལ་ཡ་ཨ་ཅེ་གཉིས་འདུག་ཟེར་བྱས་ལབ་ཀྱི་འདུག་དེ་འདྲ་ཅིག་ལ་ཡ་ད་ཁྱོ་ག་དེ་གཅིག་བལྟས་དུས་ཙམ་ལ་ཡ་ཁ་སྐད་ཅིག་མཐོང་ཡ་མི་འདུག་ལབ་ཀྱི་འདུག་བ། ལོག་ནི་དམར་ལོག་ད་ག་རྒྱག་གི་འདུག་འབྲུག་སྐད་ཀྱི། དམར་ལོག་རྒྱག་གི་འདུག་འབྲུག་སྐད་ཤུགས་ཆེན་པོ་ཞིག་རྒྱག་ད་ཁྱོ་ག་དེ་གིས་གང་ལྟར་དེ་འདྲའི་འདྲ་པོ་བྱས་རྗེས་ལ་ཡ། སྒྲོག་ཙེའི་སྒང་ལ་འཛེགས་བྱས་ད་ཡ་གིའི་ཤེལ་ཏོག་ཆག་འགྱོག་འདྲ་དེ་མར་བཀོག་ཡ་གིའི་གློག་ཞུ་འདྲ་པོ་ཞིག་བརྒྱབ། ཨ་ཅེ་དེ་འོག་ནས་གློག་ཞུ་འདྲ་ཞིག་བརྒྱབ་བསྡད་པ་འདྲ། འོག་ནས་ཡང་གློག་ཞུ་འདྲ་པོ་ཞིག་བརྒྱབ། ཁྱོ་ག་དེ་གིས་ཡ་གིའི་ཤེལ་ཏོག་ཆག་འགྱོག་འདྲ་པོ་དེ་ཚུར་གསེར་འདྲ་པོ་དེ་ཚུར་བཀོག་བྱས་ཕར་གསར་པ་དེ་ཚུར་བསྒར་ཡག་གྲ་སྒྲིག་བྱེད་དུས་ཙམ་ལ་ཡ། ཨ་ནི་ཨ་ཅེ་དེ་ཞུ་མར་བསྟན་བསྡད་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ། ཨ་ནི་མར་ལྟ་ཕྱོགས་ཅིག་ལ་ཡ། ཨ་ཅེ་དེ་གཉིས་གཉིས་ཀྱི་ཉལ་ཁྲིའི་སྒང་ན་ཡང་བསྡད་བསྡད་ཤག་ད་ཕལ་ཆེར་ཨ་མ་དེ་དང་བུ་མོ་དེ་ཡིན་པ་འདྲ། རྣམ་ཤེས་འགྲོ་མ་ཐུབ་པ་བྱས་བྱས་ལ་ཡ། ད་ཁོ་གཉིས་ཁྱིམ་ཚང་དེ་གནོད་པ་རྒྱག་ཡ་དེ་ཁོ་གཉིས་ཀྱིས་རྒྱག་ཡོད་འགྲོ་འདུག་བ། མར་ལྟ་ཕྱོགས་ཅིག་ལ་ཡ་དེ་ནི་ཉལ་ཁྲིའི་སྒང་ནས་ཁོ་གཉིས་གཉིས་བང་བྱས་བསྡད་ཤག་དེ་འདྲ་ཅིག་ལ་ཡ། ད་བུད་མེད་དེ་ཨ་ནི་ཞུ་མར་ཞིག་དང་གློད་བྱས་རྦད་དེ་རྦད་ཐོར་པ་ལྟ་བུའི་དེ་འདྲའི་འདྲ་པོ་བྱུང་སོང་ཟེར། ཉལ་ཁྲིའི་རྦད་ཡ་གི་གང་ཡོད་པ་ཡ་འཛེགས་བྱས་ཨེ་འདྲའི་འདྲ་པོ་བསྡད། ད་ཁྱོ་ག་དེ་ག་ཅི་སོགས་བྱས་བྱས་ད་ཁྱོ་ག་དེ་མཐོང་གི་ཡོད་མ། ད་ཁྱོ་ག་དེ་ཤེལ་ཏོག་ག་ཨེ་འདྲ་ཞིག་དེ་ཡང་ཁང་པ་ནང་སྟོང་པ་སྟོང་རྐྱང་ཨེ་འདྲ་ཞིག་རེད་ཤག་ལབ་ཀྱི་འདུག་བ། ད་དེ་འདྲ་ཅིག་ལ་ཡ་ཨ་ཅེ་དེ་གིས་ད་ལྟ་དེ་བུད་མེད་གཉིས་འདུག་བུ་མོ་དེ་ནི་རང་གི་བུ་མོ་རེད་ཤག་ད་ག་ན་སྐྱེ་དམན་ཆེ་དེ་ག་རེ་ན་ངས་ངོ་ཤེས་མ་སོང་འདྲ་པོ་ཞིག་ལབ་ཀྱི་ཟེར་བ། དེ་མོ་རང་གིས་མཐོང་མྱོང་ཡོད་མ་རེད་བ། ད་ཕལ་ཆེར་ཁྱོ་ག་དེ་གིས་ད་བཟའ་མི་བུ་ཕྲུག་གཉིས་ཡིན་པ་འདྲ་ཕལ་ཆེར། ཨ་ཅེ་དེ་དང་བུ་མོ་དེ་ཡིན་པ་འདྲ་ཕལ་ཆེར་འདྲ་འདྲ་པོ་ཞིག་ལབ་ཀྱི་འདུག་བ། དེ་ནི་ད་ཁྱོ་ག་དེ་གའི་དོགས་པ་དེ་འདྲ་རེད་ཟ་འདུག་བ། ཟ་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ་ད་ཁོ་གཉིས་གཉིས་དེའི་དགོང་དག་དེ་ད་བློ་བག་ཅིག་ལ་ཡ་ཨ་ཅེ་དེ་ནི་རྩ་བ་ཉིད་ནས་ཉལ་སྙིང་མི་འདུག་འདྲ་པོ་ཞིག་ལབ་བྱས། ད་ཁོ་གཉིས་གཉིས་རྦད་དེ་ཞོ་ཞིབ་འདྲ་པོ་ཞིག་བསྡད་ཅིག་ལ་ཨེ་འདྲ་ད་ཉལ་ཆས་ཚུར་ལྷེ་ཁོང་འདྲ་པོ་ཞིག་བརྒྱབ་བྱས་བསྡད་པ་འདྲ། བློ་བག་ད་ཤེལ་ཏོག་ཚིག་མི་ག་འདྲ་ཅིག་གོང་ས་ཞུ་མར་བེ་ཅི་ལིན་པ་ཙི་པ་ཙི་དེ་འདྲ་ཡོད་མ་ཡོད་འདྲ་པོ་ཞིག་དེ་འདྲ་བལྟས་ཅིག་བྱས་པ། དེ་འདྲ་ཞིག་ལ་ཡ་ད་འབྲུག་སྐད་རྒྱབ་ཆར་པ་དྲག་ཆར་རབ་བཏང་དུས་ཙམ་ལ་ཡང་གྱང་དེ་ལ་ཡ་ཅ་ལག་ཞིག་བྲེགས་པའི་སྒྲ་དེ་འདྲ་ཞིག་གོ་གི་འདུག་ལབ་ཀྱི་འདུག་བ། ཁང་པའི་ནང་ལོགས་ལ་ཡ་ཙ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 ་བྱེད་ཅིག་ལ་ཡ་བྲེགས་འགྲོ་བའི་སྒྲ་ཞིག་ད་ཡང་བྲེག་གི་འདུག་ད་སེམས་ཅན་གལ་ཆེ་ཡ་ཡོད་འདྲ་པོ་ཞིག་འདྲ་ལབ་དུས་ཙམ། ཨ་ནི་སང་ཉིན་ཞོགས་ཀས་དེ་ཡ་ད་དོ་དགོང་དེ་ཁོ་གཉིས་ད་མར་ཉལ་ས་སུས་ཉལ་ཡོད་མ་རེད། ཙོག་ཙོག་བྱེད་ཅིག་ཉལ་ཆས་འདྲ་པོ་ལྷེ་ཁོང་རྒྱབ་ཅིག་ཨེ་འདྲ་བསྡད་རེད་བ། དེ་ནས་སང་ཉིན་ཞོགས་ཀས་དེ་ནམ་ལངས་སེམས་ཅན་ལྟ་དུས་ཙམ་ད་གཡག་དྲག་ཤོས་ཅིག་ལྔ་བསད་ཤག་ཟེར་མིའི་ནང་ལོགས་ལྔ་ཆ་ལོག་སྐེ་པར་གཞུ་གུ་པར་བྱས་ཤག་ཟེར་ཅིག་ད་དེ་ཁྱད་མཚར་པོ་ཞེ་པོ་འདུག་བ། ད་སྡོམ་སྡོམ་པའི་སེམས་ཅན་བརྒྱད་བསད་སོང་། སེམས་ཅན་བརྒྱད་ཆ་ལོག་མགོ་པར་ཅིག་གཞུ་གུ་པར་ཅིག་བྱེད་རྒྱུ་རོབ་ཞིག་རྐྱང་རྐྱང་རེད་ཤག་ལབ་འདུག་བ། ད་ཁྱོ་ག་དེ་གིས་ག་རེ་བྱས་ན་ལས་ད་དེ་མི་གིས་བསམ་ན་བྱེད་རྒྱུ་རྩ་བ་ཉིད་ནས་མ་རེད། ད་མདང་དགོང་དག་རང་གིས་མཐོང་བསྡད་ཡ་དང་སྦྲགས་འདི་ནི་ཡ་གིའི་དགོན་པའི་ཅིག་བླ་མ་དེ་འདྲ་ལ་ཡ་ཐུགས་དམ་འདྲ་པོ་ཞུ་བ་འགྲོ་དུས་ཙམ་ལ་ཡ་དེ་ནི་ཡ་གིའི་བླ་མ་དེ་ཡོད་སར་སླེབས་དུས་ཙམ་ལ་ཡ་བླ་མ་དེ་གིས་མི་དེ་ཡ་གིར་སླེབས་མ་སླེབས་ནས་ཨ་ལས་སྒུག་ཡར་མ་ཡོང་ཟེར་གི་ཟེར་བ། བླ་མ་དེ་གིས་ཡར་མ་ཡོང་ཟེར་ཅིག་ལབ་འདུག་བ། རང་ཡར་མ་ཡོང་ཨ་ལབ་འདུག་བ། དེ་འདྲ་ཅིག་ལ་ཡ་ཁོ་རང་གིས་ཡིན་ན་མ་ཕྲེང་བ་དང་ཅིག་དྲིལ་བུ་འདྲ་པོ་ཅིག་ཕྱག་ནས་འདྲ་པོ་ཅིག་འཁྱེར་ཡོང་བྱས་མི་དེ་མདུན་ལ་མར་ཤོག་ཟེར་ལབ་འདུག་བ། དེ་ག་རེ་ཅིག་འདུག་ལབ་དུས་ཙམ་ལ་ཡ་ད་རང་གི་རྒྱབ་ལོགས་ལ་ཡ་གཤིན་འདྲེ་དེ་འདྲའི་གི་རྣམ་ཤེས་གཉིས་ཡོང་གི་འདུག་ཟེར་བྱས། བླ་མ་དེ་དེ་གསུང་གི་ཟེར་བ། དེ་ཡིན་དུས་ཙམ་ལ་ཡ་ད་གཤིན་འདྲེ་སུ་རེད་དེ་འདྲ་ཅིག་ལབ་གི་མི་འདུག་ཟེར། གཤིན་འདྲེ་སུ་ཡིན་མིན་འདྲ་པོ་ཞིག་ལབ་གི་མི་འདུག་ཟེར་བ། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཅིག་མ་ལུས་སུམ་རྟགས་འདྲ་པོ་ཅིག་ཞུས་རྩིས་འདྲ་པོ་ཞིག་བྱེད་དུས་ཙམ་ལ་ཡ་ཨ་ནི་ཅིག་ད་དེ་བྱས་ཤག་ལབ་གི་འདུག་བ། མི་གཅིག་ལ་ད་གས་ཕོག་ཐུག་འདྲ་པོ་ཅིག་གས་བྱུང་མི་འདུག་དུས་ཨ་ནི་གཞུ་གུའི་ཤི་བོ་དེ་འདྲ་ཅིག་ད་རྣམ་ཤེས་དེ་མི་ཡུལ་གང་དེ་དུས་ཙམ་ཕོག་ཐུག་ཞེ་པོ་བྱུང་ཤག་ཕོག་ཐུག་བྱུང་ད་ཁོ་གཉིས་གཉིས་མ་སྨད་གཉིས་ཀྱིས་ཨ་ནི་ཁྱིམ་ཚང་དེ་གཏོར་བརླག་བཏང་ཡག་གི་ནུས་པ་འདྲ་པོ་ཞིག་བྱས་བྱས་ལ་ཡ་སེམས་ཤུགས་འདྲ་པོ་ཞིག་བྱས་ལ་ཡ་ཡོང་བསྡད་ཀྱི་འདུག་དེ་ནས་ཕལ་ཆེར་གནོད་པ་ཡག་སའི་སྐྱེལ་ས་རེད་ཤག་སྐྱེལ་བ་འདྲ་ཟེར་ཅིག་ལབ་དགོས་སོ། བླ་མ་དེ་ད་དངོས་སུ་གནོད་པ་སྐྱེལ་ད་སེམས་ཅན་ཕ་ལ་ཚུན་ཐུང་གི་ད་སེམས་ཅན་དྲག་པོ་བརྒྱད་ཙམ་ཅིག་འདྲ་བྱས་སྐེ་པར་གཞུ་གུ་པར་བྱས་ཅིག་འདྲ་གི་གནས་ཚུལ་ཐོན་སོང་། ཨ་ནི་རྫོང་གི་སྤྱི་བདེ་མི་སྣ་ལ་སྙན་སེང་འདྲ་པོ་ཞུས་འདུག་རྩད་གཅོད་ཞིག་གས་ཐུབ་མ་སོང་ཟེར། ད་དེ་རྩད་གཅོད་ཐུབ་ཡག་ཡོད་མ་རེད་ཟེར་གི་ཟེར་བ་དེ་ཁྱེད་རང་གཉིས་ཀས་བཟོས་འགྱོ་རེད་ཟེར། ཨ་ནི་བླ་མ་དེ་ཐུག་སོང་འདུག་བ། དེ་ནས་བླ་མ་དེ་གིས་ད་ག་རེ་གསུངས་རེད་ཟེར་ན། ད་ནང་ལ་མར་སླེབས་ནས་དགོང་དག་རེ་ཞིག་མཆོད་མེ་ཕུལ་ཤོག་ཟེར། དགོང་མོ་རེ་རེ་མཆོད་མེ་ཀུང་རེ་རེ་ཕུལ་ཤོག་ཟེར། དེ་ནས་ཨ་ནི་སྒྲོལ་མ་བསགས་ཤོག་ཟེར། ཁྱེད་གཉིས་གཉིས་ད་སྒྲོལ་མ་བཏང་ཤིང་སྒྲོལ་མ་བསགས་ཤོག་ད་ཁྱོ་ག་དེ་གིས་སྒྲོལ་མ་བཏང་ཤེས་ཀྱི་མེད་པ་འདྲ། ཡིན་ན་ལས་མོ་རང་ལ་ཡ་དཔེ་ཆ་ཅིག་སྤྲད་བྱས་དཔེ་ཆ་ཡི་གེ་ཤེས་ཀྱི་ཡོད་པ་འདྲ་འདུག་བ། དཔེ་ཆ་ནང་བལྟས་བྱས་ལ་ཡ་ཨ་ནི་སྒྲོལ་མ་བཏང་གི་ཡིན་འདྲ་པོ་ཅིག་འདྲ་འདྲ་པོ་ཞིག་ལབ་ས། དེ་ནས་ཅིག་སྐབས་དེ་དུས་ཙང་ད་མར་ལོག་ནས་ཨ་ནི་བླ་མས་ཁོ་རང་ཁོ་གཉིས་གཉིས་ཀྱི་ཕྱག་ནས་འདྲ་པོ་དེ་འདྲ་ཅིག་བསྐུར་རེད་བ། ཁོ་རང་གཉིས་ཀྱི་སྐེ་ལ་ད་ཀྲོང་ང་འདྲ་པོ་ཅིག་བྱས་འདྲ་ཅིག་བསྐུར། མགོ་དེ་སྒང་ལ་ཡ་བཏགས་ཡག་གི་ཀྲོང་ང་འདྲ་པོ་ཞིག་གནོད་པ་བཀལ་འདྲ་པོ་དེ་ཞིག་བ་དེ་འདྲ་ཅིག་བསྐུར། ཨ་ནི་སྐབས་དེ་དུས་ཙང་ལ་ཡ་མི་རྒན་ ཅིག་དགོང་དག་ཕྱག་ནས་རབ་ཏུ་གྱེར་ཏོ་མཆོད་མེ་རབ་ཞལ་ཁ་ཅིག་བྱས་ཨ་ནི་དཔེ་ཆ་རབ་སྐྱོར་བྱས་ཁོ་གཉིས་གཉིས་ཞུ་གི་འདུག་བ། སྒྲོལ་མ་ངག་སྐྱོར་ཐུབ་ཡ་འདྲ་པོ་ཆགས་འདྲ། དེ་ནས་ཅིག་བྱས་ཡ་ཁོ་གཉིས་ཀྱི་སེམས་ཅན་གནོད་པ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་འདྲ་པོ་འདུག་བ། འོ་དེ་ནས་འོ་སེམས་ཅན་ལ་ག་ས་སྲུང་བ་དེ་འདྲ་སྤྲད་སོང་འདུག་བ། སེམས་ཅན་དྲག་པ་གཉིས་གསུམ་ཅིག་ལ་ཡ་སྲུང་བ་འདྲ་པོ་ཞིག་བཏགས་ཡ་བྱེད་བྱས་ཡ་དེ་འདྲ་ཞིག་བཏགས་བྱས་ད་གནོད་པ་སེམས་ཅན་དྲག་པ་ཡོད་ན་དེ་ད་སྐེ་སྤུའི་སྒང་དུ་བ་བཏགས་ཤོག་འདྲ་པོ་ལབ་བྱས་ལ་ཡ་ཨ་ནི་སེམས་ཅན་སྐེ་ལ་དེ་འདྲའི་སྲུང་བ་འདྲ་པོ་ཞིག་བླ་མ་ཁོ་རང་གི་གནང་རྒྱུ་གི་སྲུང་བ་དེ་འདྲ་ཞིག་བཏགས་པ་ཡིན་འདྲ་པོ་འདུག་བ། དེ་ནི་ཕྱག་ནས་དེ་གས་དེ་དགོང་དག་སེམས་ཅན་སྐེ་ལ་ཕར་གཏོར་འདྲ་འདྲ་པོ་བྱས་ནས་དེ་ནས་བྱས་བྱས་ལ་ཡ་ཁོ་གཉིས་གཉིས་མཆོད་མེ་ཕུལ། ཅིག་སྒྲོལ་མ་བསགས་བྱས་ནས་འདི་ནས་གནས་ཚུལ་འདྲ་པོ་ཅིག་གལ་བྱུང་མ་སོང་ཟེར། ད་རེད་ཡ་བྱས་ན་ཕལ་ཆེར་མོ་རང་གི་ཨ་ཅེ་དེ་དང་བུ་མོ་གྲོངས་འགྲོ་མཁན་དེ་རྣམ་ཤེས་འདྲ་པོ་དེ་ཡིན་པ་འདྲ་ཟེར་བྱས་གནོད་པ་སྐྱེལ་མཁན་ད་དངོས་སུ་འདི་རྣམ་ཤེས་གནོད་པ་སྐྱེལ་གི་འདུག་བྱས་བྱས་འོ་འདུག་ཞུ་ཡ་ལ་ཤག་ཐུགས་རྗེ་ཆེ། ཨ་ནི་སྒྲུང་འདི་དེ་ནས་རྫོགས་སོང་། བཀའ་དྲིན་ཆེ།